སེམས་སེམས་ཆེན་དངོས་གནས་དྲང་གནས་མ་ནི་སེམས་ཁྲལ་ཆེན་པོ་འདུག་བ། འོ་ད་དེ་ཡིན། ད་ཡིན་ཡང་ད་འདིར་མ། དེ་འདྲའི་ཡིན་ཙང་ད་ང་ཚོ་སྤྱན་རས་གཟིགས་ལ་སྒོམ་བཟླས་ཡག་པོ་བྱས། ད་སྒོམ་བཟླས་ག་རེ་བྱེད་དགོས་ལབ་ན་འདི། ན་མོ་ཨཱརྱ་ལོ་ཀེ་ཤྭ་རཱ་ཡ། བླ་མ་དང་སྤྱན་རས་གཟིགས་དབྱེར་མེད་ཀྱི་རྣལ་འབྱོར་མདོར་བསྡུས་ཉམས་སུ་ལེན་པར་འདོད་པས་སྐྱབས་གསོལ་སྔོན་དུ་བཏང་སྟེ། ད་འདི་སྒོམ་བདེ་པོ་ཞེ་པོ་ཡོད་རེད། རང་ཉིད་སྟོང་པའི་ངང་ལས་ལྷ་ལ་བསྐྱེད་ཡིན་འདྲ་བྱ་བ་མ་རེད། སོ་སོ་མི་རང་ཅག་དེ་སྤྱི་གཙུག་སྒང་ལ་སྤྱན་རས་གཟིགས་སྒོམ་ན་འགྲིག་གོ་བདེ་ཏོག་སྟེ། རང་གི་སྤྱི་བོར་པད་ཟླའི་སྟེང་། དྲིན་ཅན་རྩ་བའི་བླ་མ་དང་། དབྱེར་མེད་འཕགས་མཆོག་འཇིག་རྟེན་དབང་། ཞལ་གཅིག་ཕྱག་བཞི་དང་པོ་གཉིས། ཐལ་སྦྱར་འོག་མ་ཤེལ་ཕྲེང་དང་། རབ་རྒྱས་པད་དཀར་སྡོང་བུ་འཛིན། ཞབས་སུ་མི་ཤིགས་སྐྱིལ་ཀྲུང་ཚུལ། སེན་ཚོགས་མཚན་དཔེའི་ཟླ་གཞོན་སྐུ། དར་དང་རིན་ཆེན་རྒྱན་གྱིས་ཀླུབས། རྡོ་རྗེ་གསུམ་མཚན་ཧཱུྃ་འོད་ཀྱིས། མཆོག་གསུམ་མ་ལུས་སྤྱན་དྲངས་ཏེ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། དེ་བར་དུ་པན་སེ་རྟགས་བརྒྱབ་ནས་རང་གི་སྤྱི་གཙུག་སྒང་ལ་བླ་མ་སྤྱན་རས་གཟིགས་སྒོམ་ཡ་རེད། ད་འདི་ང་ད་དུང་ཁྱེད་ཚོ་སྒོམ་བཅུག་གི་ཡིན། ད་ཨ་ནི་ངས་འགྲེལ་བཤད་མདོར་བསྡུས་བརྒྱབ། ད་བླ་མ་སྤྱན་རས་གཟིགས་སྒོམ་ཚར་དུས་སྤྱན་རས་གཟིགས་ཀྱི་སྤྱི་བོར་ཨོཾ་མགྲིན་པ་ཧཱུྃ་ཐུགས་ཀར་ཧཱུྃ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཡེ་ཤེས་པའི་གི་དེ་ནི་སྐྱབས་གནས་ཐམས་ཅད་ཚུར་བསྡུས་ནས་སྤྱི་བོའི་བླ་མ་སྤྱན་རས་གཟིགས་ལ་བསྟིམས་ནས། སྤྱི་བོའི་བླ་མ་སྤྱན་རས་གཟིགས་དེ་ཉིད་སྐྱབས་གསུམ་ཀུན་འདུས་ཀྱི་བདག་ཉིད་གྱུར་སོང་བསམ་པ་བྱས། དེ་བར་དུ་དང་པོ་ཚོགས་ཞིང་བསྒོམ་པ་ཟེར་བྱས། ད་གཉིས་པ། དེ་འདྲའི་གི་ཚོགས་ཞིང་བླ་མ་སྤྱན་རས་གཟིགས་ལ་ང་ཚོའི་ངོས་ནས་ཨ་ནི་ཡན་ལག་བདུན་གྱི་ཚོགས་བསགས་ཡ་ད་བསྡད་འདུག་བ། ད་ཁྱེད་ཚོ་ཨང་ཀི་བྲིས་ཨ་སྟེ། གཉིས་པ་ཡན་ལག་བདུན་གྱི་ཚོགས་གསོག་ནི། དྲི་བྲལ་ལྷུན་རྫོགས་དངོས་གྲུབ་སྟེར། བླ་མ་ལྷ་ལ་གུས་ཕྱག་འཚལ། ཕྱག་འཚལ་ཟེར་བ་ལ་ཨང་ཀི་གཅིག་བྲིས། ད་འདི་བླ་མ་སྤྱན་རས་གཟིགས་ལ་ཕྱག་འཚལ་བ་བྱེད། ཀུན་བཟང་མཆོད་སྤྲིན་རྒྱ་མཚོས་མཆོད། མཆོད་པ་ལ་ཨང་ཀི་གཉིས་བྲིས། བླ་མ་སྤྱན་རས་གཟིགས་ལ་མཆོད་པ་ཕུལ་བ་དེ་བྱས། ནོངས་པ་གང་བགྱིས། ནོངས་པ་ཟེར་དུས་ནོར་འཁྲུལ་རེད་བ། ནོངས་པ་གང་བགྱིས་བཤགས་ཤིང་སྡོམ། བཤགས་ཟེར་ཡ་མོ་ལ་ཨང་ཀི་གསུམ་པ་བྲིས། བཤགས་པ་བྱེད་པ། སྡིག་པ་བཤགས་པ་བྱེད། ད་དེ་ནས་གསང་གསུམ་མཛད་པར་རྗེས་ཡི་རང་། རྗེས་ཡི་རང་ཟེར་ཡ་ལ་ཨང་ཀི་བཞི་པ་བྲིས། ཨ་ནི་གསང་གསུམ་ཟེར་ཡ་དེ་སྤྱན་རས་གཟིགས་ཀྱི་སྐུ་ཡི་གསང་བ། གསུང་གི་གསང་བ། ཐུགས་ཀྱི་གསང་བ། གསང་གསུམ་མཛད་པ་ཟེར་དུས་སྐུ་གསུང་ཐུགས་གསུམ་གྱི་མཛད་པ། དེ་ཡིན་དུས་འཕགས་པ་སྤྱན་རས་གཟིགས་ཁྱེད་རང་གི་སྐུ་གསུང་ཐུགས་གསུམ་གྱི་མཛད་པ་ལ་ངའི་ངོས་ནས་རྗེས་སུ་ཡི་རང་ཞུ་གི་ཡོད་ལབ་ཡོད་རེད་བ། གསང་གསུམ་མཛད་པ་རྗེས་ཡི་རང་། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ། བསྐུལ་བ་ལ་ཨང་ཀི་ལྔ་པ་བྲིས། རེད་བ། ཨ་ནི་བླ་མ་སྤྱན་རས་གཟིགས་ཁྱེད་རང་གིས་ཨ་ནི་ཟབ་པ་དང་རྒྱ་ཆེ་བའི་ཆོས་ཀྱི་ཆར་པ་ཨ་ནི་གནང་རོགས་གནང་ཟེར། ད་སྟོང་པ་ཉིད་དང་ཟབ་པ་སྟོང་པ་ཉིད། རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་དེ་འདྲས་ཀྱི་ཆོས་གནང་རོགས་གནང་ཟེར། བསྐུལ་མ་བཏང་ཡག་བྱས། བསྐལ་བརྒྱར་མི་གཡོ་རྟག་བཞུགས་གསོལ། གསོལ་བ་ལ་ཨང་ཀི་དྲུག་པ་ཅིག་བྲིས། ཨ་ནི་བླ་མ་སྤྱན་རས་གཟིགས་ཁྱེད་རང་བསྐལ་པ་ནས་བསྐལ་པ་ཨ་ནི་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཞབས་པད་བརྟན་རོགས་གནང་ཟེར། ད་འདི་བརྟན་བཞུགས་ངོ་མ་དེ་དེ་རེད། བསྐལ་བརྒྱར་མི་གཡོ་རྟག་བཞུགས་གསོལ། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ། བསྔོ་བ་ལ་ཨང་ཀི་གཅིག་བྲིས། ཨང་ཀི་བདུན་པ་བྲིས། འོ་ད་ང་རང་གི་ངོས་ནས་གོང་དུ་བཤད་པའི་ཡན་ལག་དྲུག་གི་ཐོག་ནས་ཨ་ནི་ཚོགས་བསགས་པ་ཚང་མ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་ལ་བསྔོ་གི་ཡིན། བསྔོ་བའི་ཡན་ལག་འོ་ད་དཔེ་སྟབས་བདེ་པོ་འདུག་བ། ཡི་གེ་ཉུང་ཉུང་ཅིག་བྱས། ད་འདི་བར་དུ་སྔོན་འགྲོ་ཚར་རེད། ད་དངོས་གཞི་སྒོམ་བཟླས། ད་ཁྱེད་ཚོ་དོ་སྣང་སྤྲད་པ་དེ་སྒོམ་བཟླས་བ་ལ་དཔེ་ཚིག་བྲིས་ལ། དཔེ་ཆ་འགའ་ཤས་ལ་སྒོམ་བཟླས་ཡོད་རེད། དཔེ་ཆ་འགའ་ཤས་ལ་བཟླས་པ་ཟེར་ཡོད་རེད། སྒོམ་བཟླས་ལབ་ན་སྒོམ་ཡང་རྒྱག་སྔགས་ཡང་བགྲང་སོང་ན་སྒོམ་བཟླས། བཟླས་པ་ལབ་དུས་གཙོ་བོ་སྔགས་བགྲང་ཡ་རེད་སོང་ང་། ད་ད་ལྟ་དེ་སྒོམ་དང་འབྲེལ་ནས་སྔགས་བགྲང་དགོས་རེད། ད་སྒོམ་དང་འབྲེལ་ནས་སྔགས་བགྲང་དགོས་ན་ག་འདྲ་བྱེད་དགོས་ལབ་ན། ཐུགས་སྲོག་ཧྲཱིཿ་ཡིག་སྔགས་ཕྲེང་ལས། དང་པོ། རང་གི་སྤྱི་གཙུག་ལ་ད་གིན་བླ་མ་སྤྱན་རས་གཟིགས་བསྒོམས་ཡོད་པ། སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཟླ་བ་གཅིག་བསྒོམ། ཟླ་བ་དེ་གི་དཀྱིལ་དེ་ལ་ཧྲཱིཿ། ཧྲཱིཿ་དེ་གི་མདུན་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བསྒོམ། བྱས་ཙང་ཀ་ཐུགས་སྲོག་ཧྲཱིཿ་ཡིག་ཟེར་དེ་དེ་རེད། སྔགས་ཕྲེང་ཟེར་དེ་ཨོཾ་མ་ཎི་པདྨེ་དེ་བསྒོམ་དགོས་རེད་བ། ད་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཧྲཱིཿ་སྔགས་ཕྲེང་ཨོཾ་མ་ཎི་པདྨེ་ཧཱུྃ་བསྒོམ་ཚར་བའི་གཞུག་གུ་ལ། སྔགས་ཕྲེང་ལས་འོད་འཕྲོས་ཟེར་ད། འོད་ཟེར་འཕྲོ་བ་ད། ད་འོད་འཕྲོས་ནས་ལས་ཀ་གཉིས་བྱེད་དགོས་རེད། འོད་དང་པོ་དེ་ཕར་འཕྲོས། སྣོད་ཀྱི་ཨ་ནི་སྣོད་སྦྱངས་པའི་དམིགས་པ་བྱས། སྣོད་སྦྱངས་ཞེས་པའི་དོན་དེ། སྣོད་འཇིག་རྟེན་གྱི་ཁམས་འདི་ཚང་མ་མ་དག་པ་སྐྱོན་ཅན་རེད་བ། ད་སྤྱན་རས་གཟིགས་ཀྱི་ཐུགས་ཀའི་ཧྲཱིཿ་ཡི་སྔགས་ཕྲེང་དེ་འཕྲོས་ནས་འོད་ཟེར་ཕོག་ཡོང་དུས། དེ་འདྲའི་གི་སྣོད་འཇིག་རྟེན་གྱི་ཁམས་ཐམས་ཅད་སྤྱན་རས་གཟིགས་ཀྱི་ཞིང་ཁམས་ཆགས་སོང་བསམ་ན། ཨ་ནི་སྣོད་སྦྱངས་ཟེར་དེ་རེད། སྣོད་ཀྱི་སྐྱོན་མེད་པར་བཟོས་པ་དེ་ལ་སྣོད་སྦྱངས་པ། བཅུད་སྦྱངས་ཟེར་དུས་འཇིག་རྟེན་གྱི་ཁམས་ལ་ཡོད་པའི་སེམས་ཅན་ཐམས་ཅད་ལ་དམིགས་ནས། ཡང་ཐུགས་སྲོག་ཧྲཱིཿ་ཡི་སྔགས་ཕྲེང་ལས་འོད་ཟེར་འཕྲོས། དེ་ནས་པའི་འོད་ཕོག་པ་དང་སེམས་ཅན་ཐམས་ཅད་སྤྱན་རས་གཟིགས་ཀྱི་ངོ་བོར་སངས་རྒྱས་སོང་བསམ་པ་བྱས་ན་བཅུད་སྦྱངས་པ། འོ་ད་སྣོད་སྦྱངས་པ་བཅུད་སྦྱངས་པ་ཟེར་གྱི་འདུག་སེ་གོ་ཡ་འདི་འདུག་བ། འོད་འཕྲོས་མ་དག་སྣོད་བཅུད་སྦྱངས་ཟེར། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར། ཅེས་བཟླས་དམིགས་དང་འབྲེལ་ཡིག་དྲུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་ད་དེ་རེད། ད་འདི་རྗེས་ཟློས་ཅིག་གནང་ང་། ཨོཾ་མ་ཎི་པདྨེ་ཧཱུྃ། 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 འོ་ད་དེ་རེད། ད་འདི་མར་སྔགས་དེ་བགྲང་གིན་བགྲང་གིན་བྱས། ད་འདི་ལ་ཨོཾ་ཞེས་པ་འདི་ལུས་ངག་ཡིད་གསུམ། རང་གི་ལུས་ངག་ཡིད། སེམས་ཅན་གྱི་ལུས་ངག་ཡིད་གསུམ། སངས་རྒྱས་ཀྱི་ལུས་ངག་ཡིད་གསུམ་ལ་སྐུ་གསུང་ཐུགས་གསུམ་ཟེར་ཞེ་ས་བརྒྱབ། ད་སེམས་ཅན་གྱི་ལུས་ངག་ཡིད་གསུམ་དེ་འགྱུར་བ་བྱས་ནས་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ཆགས་དགོས་པ། དེ་ཆགས་ཡག་གི་ཐབས་ལམ་དེ་མ་ཎི་དང་པདྨེ། མ་ཎི་ཞེས་པ་དེ་གིས་ཨ་ནི། མ་ཎི་དེ་གིས་སྤྱན་རས་གཟིགས་ཀྱི་ཕྱག་ལ་ཡོད་པའི་ནོར་བུ་རིན་པོ་ཆེ་འདི་མཚོན་གྱི་ཡོད་རེད། དེ་ཡིས་ག་རེ་མཚོན་གྱི་ཡོད་རེད་ལབ་ན་བྱང་ཆུབ་སེམས་ཟེར་མཁན་འདི་མཚོན་གྱི་ཡོད་རེད། དེ་འདྲ་ཡིན་ཙང་མ་ཎི་ཞེས་པ་འདི་གིས་ཐབས་བྱང་ཆུབ་ཀྱི་སེམས། པདྨ་ཟེར་གྱི་མེ་ཏོག་པདྨ། མེ་ཏོག་པདྨ་འདམ་ལས་སྐྱེས་ཀྱང་འདམ་གྱི་སྐྱོན་མ་གོས་པ་བཞིན་དུ། སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་ང་རང་ཚོའི་རྒྱུད་ལ་ཡོད་ན། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་བཀའ་དྲིན་ལ་བརྟེན་ནས་ང་ཚོ་མ་དག་པའི་འཇིག་རྟེན་གྱི་ཁམས་དེ་འདྲའི་ཅིག་ལ་ཡང་འཁོར་བའི་ནང་ལ་བསྡད་ན་ཡང་འཁོར་བའི་སྐྱོན་གོས་ཀྱི་མ་རེད་ལབ་པ་རེད། དེ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་མེ་ཏོག་པདྨ་དང་འདྲ་བ། འོ་ད་འདུག་བྱས་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་དུས་ཙམ་པ་ཟུང་དུ་འབྲེལ་བ་དབྱེར་མེད་པ། ག་རེ། མ་ཎི་དང་པདྨེ་དབྱེར་མེད་པ། མདོར་བསྡུས་ན་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་ཐབས་ཤེས་ཟུང་དུ་འབྲེལ་ནས་དབྱེར་མེད་བསྒོམས་ནས་ཨ་ནི་སངས་རྒྱས་ཀྱི་ས་ལ་བགྲོད་དགོས་རེད། དེ་འདྲའི་གི་འགྲོ་ཡ་ཡོད་པ་ནང་བཞིན་བགྲོད་ཐུབ་པར་ཤོག་འཕགས་པ་སྤྱན་རས་གཟིགས་མཁྱེན་ཞེས་པའི་དོན་དེ་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་དོན་རེད། འགྲིག་སོང་ཨ། ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པའི་དོན་ག་རེ་རེད་ལབ་ན་འཕགས་པ་སྤྱན་རས་གཟིགས་མཁྱེན། ཨ་ནི་སེམས་ཅན་གྱི་ལུས་ངག་ཡིད་གསུམ་དེ་མ་ཎི་དང་པདྨེ་ཧཱུྃ་ལ་བརྟེན་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་པ་བཞིན་དུ་དེ་ལྟར་ཐོབ་པར་ཤོག་ཅིག་ཟེར་ནས་ལ་ཟེར་ཡ་དེ་ཨོཾ་མ་ཎི་པདྨེ་ཧཱུྃ་གི་དོན་རེད། འོ་ཡ། འོ་ད་དེ་མ་ཎི་གི་དོན་དག་བྱེད་ཀྱི་བྱེད་ཀྱི་མ་ཎི་བགྲང་གི་བགྲང་གི་བྱས། ད་འདི་བར་དུ་འདི་ངས་ཀློག་མི་དགོས་པ་བྱས། ཁྱེད་རང་ཚོ་ཀློག་ན་འགྲིག་གི་རེད། ད་ལྟ་ཡི་གེ་ནག་པོ་ཆེན་པོ་བཟོ་རྒྱུ་འདི་ངས་ལུང་ཕུལ་གི་ཡོད་རེད་བ། ད་འདི་ནས་རྒྱབ་ལོགས་ལ་འདི་གི་ཚིག་ལྷག་མ་འདི་རྒྱབ་ལོགས་ལ་ཡོད་རེད། ཤོག་གུ་27་ལྟ་ཨ། ཤོག་གུ་27། གསོལ་འདེབས་དང་བསྔོ་སྨོན་ནི། འོ་དེ། ད་ཟེར་ཡ། ད་མ་ཎི་ཚང་མ་བགྲངས་ཚར་དུས་གསོལ་བ་བཏབ་ཡ་དང་སྨོན་ལམ་ཅིག་དགོས། ད་གསོལ་འདེབས་སྨོན་ལམ་དེ་རེད། བླ་མ་རྗེ་བཙུན་སྤྱན་རས་གཟིགས། ཡི་གེ་ནག་པོ་ཆེན་པོ་བཟོས་དང་འདི་སྐྱོར་ཡ་རེད་ད། ད་གིན་འདི་བར་དུ་འདི་སྐྱོར་ཡ་མ་རེད། སློབ་སྦྱོང་བྱས་ནས་ཤེས་པ་ཙམ་བྱས། ད་ད་ལྟ་སྐྱོར་ཡ་འདི་རང་ལུང་ཕུལ་དགོས་ད། བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱོད་ལས་རེ་ས་གཞན་མེད་པས། འདི་ནས་བྱང་ཆུབ་མ་ཐོབ་བར། བརྩེ་ཆེན་ཐུགས་ཀྱིས་རྗེས་བཟུང་མཛོད། དེ་ལྟར་སྙིང་ནས་གསོལ་བཏབ་མཐུས། བླ་མ་འོད་ཞུ་རང་ལ་ཐིམ། གསང་གསུམ་རྡོ་རྗེའི་བྱིན་རྒྱ་ཡིས། སྒོ་གསུམ་བྱིན་གྱིས་བརླབས་པར་གྱུར། དཔེ་སྲིད་རྟགས་སྐྱོན་ཨ། ད་ཁྱེད་རང་ཚོ་ལ་ཡང་ངས་འདི་གལ་ཆེན་པོ་བརྩི་གི་ཡིན་ད། གསང་སྔགས་ཀྱི་ཆོས་ལ་ཡང་རྩ་ཆེན་པོ་གཅིག་དེ་བླ་མ་སྙིང་ཞུགས་ཟེར་དེ་རེད། དེ་འདྲ་ཡིན་ཙང་ད་གིན་རང་གི་སྤྱི་གཙུག་སྒང་ལ་བླ་མ་སྤྱན་རས་གཟིགས་སྒོམ་ཡོད་བ། ད་དེ་ནས་མ་ཎི་སྒོམ་རྒྱབ་མ་ཎི་བགྲང་ཚང་མ་བྱས་ནས་ད་མཐའ་མ་བླ་མ་སྤྱན་རས་གཟིགས་གཡུག་བཞག་རྒྱུ་ཡོད་མ་རེད། ད་བླ་མ་སྤྱན་རས་གཟིགས་དེ་བྱུང་ན་ག་ས་ཐབས་ལམ་གཅིག་ལ་རང་གི་སྙིང་ལ་མར་བཞུགས་སུ་གསོལ། ཐབས་ལམ་གཅིག་ལ་བླ་མ་སྤྱན་རས་གཟིགས་ཀྱི་སྐུ་དེ་རང་གི་ལུས་ལ་ཐིམ། བླ་མ་སྤྱན་རས་གཟིགས་ཀྱི་གསུང་དེ་རང་གི་ངག་ལ་ཐིམ། བླ་མ་སྤྱན་རས་གཟིགས་ཀྱི་ཐུགས་དེ་རང་གི་སེམས་ལ་ཐིམ་ནས་དབྱེར་མེད་སྒོམ་ཡ་དེ་རེད། དེ་གཉིས་ག་རེ་བྱེད་ན་ཡང་བྱིན་རླབས་ཆེན་པོ་ཡོད་ལ་རེད། བྱས་ཙང་འདི་ཡིན་དུས་འོ་དེ་སྒོམ་ཡ་དེ་ད་ལྟ་འདི་ཁ་ཐུག་སྒོམ་དགོས་འདུག་བ། ད་ངས་ཡང་བསྐྱར་ཅིག་ཀློག་བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱོད་ལས་རེ་ས་གཞན་མེད་པས། འདི་ནས་བྱང་ཆུབ་མ་ཐོབ་བར། བརྩེ་ཆེན་ཐུགས་ཀྱིས་རྗེས་བཟུང་མཛོད། དེ་ལས་སླ་པོ་འདུག་བ། ད་གཙོ་བོ་དེ་སྒོམ་རྒྱག་ཡ་གཅིག་དེ། དེ་ལྟར་སྙིང་ནས་གསོལ་བཏབ་མཐུས། བླ་མ་འོད་ཞུ་ཟེར་ཏེ་བླ་མ་སྤྱན་རས་གཟིགས་འོད་དཀར་དམར་མཐིང་གསུམ་ལ་ཞུ། བླ་མ་སྤྱན་རས་གཟིགས་ཀྱི་སྐུ་དེ་འོད་དཀར་པོ། གསུང་དེ་འོད་དམར་པོ། ཐུགས་དེ་འོད་སྔོན་པོ། འོད་ཞུ། བླ་མ་འོད་ཞུ། རང་ལ་ཐིམ་ཟེར་དུས་རང་གི་ལུས་ངག་ཡིད་གསུམ་ལ་ཐིམ། གསང་གསུམ་རྡོ་རྗེ་བྱིན་རྒྱ་ཡིས་སྒོ་གསུམ་བྱིན་གྱིས་བརླབས་ཡོད། གསང་གསུམ་ཟེར་ཡ་དེ་བླ་མའི་སྐུ་ཡི་གསང་བ། བླ་མའི་སྐུ། བླ་མ་སྤྱན་རས་གཟིགས་ཀྱི་སྐུ། བླ་མའི་གི་གསུང་གི་གསང་བ། བླ་མ་སྤྱན་རས་གཟིགས་ཀྱི་གསུང་། བླ་མའི་ཐུགས་ཀྱི་གསང་བ། བླ་མ་སྤྱན་རས་གཟིགས་ཀྱི་ཐུགས། གསང་གསུམ་ལབ་པ་དང་བླ་མ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ལབ་པ་ཡིན་གཅིག་པ་རེད། གསང་གསུམ། རྡོ་རྗེ་བྱིན་རྒྱ་ཟེར་ཡ་དེ་བླ་མ་སྤྱན་རས་གཟིགས་ཀྱི་སྐུ་དང་གསུང་ཐུགས་ལ་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་ལབ་ཀྱི་ཡོད་རེད་བ། དེ་འདྲའི་གི་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གི་བྱིན་རླབས། བརྒྱ་ཕྲག་མང་པོ་ལ་དེ་མང་པོའི་དོན་རེད་བ། བྱིན་རྒྱ་ཡིས། སྒོ་གསུམ་ཟེར་དུས་སོ་སོ་གི་ལུས་ངག་ཡིད་གསུམ། རང་གི་ལུས་ངག་ཡིད་གསུམ། རང་གི་སྒོ་གསུམ། རང་གི་ལུས་ངག་ཡིད་གསུམ། བྱིན་གྱིས་བརླབ་པར་གྱུར་ཟེར་དུས་རང་གི་ལུས་ངག་ཡིད་གསུམ་ལ་བྱིན་གྱིས་བརླབ་རོགས་བྱེད། ད་ག་འདྲས། བླ་མ་སྤྱན་རས་གཟིགས་ཀྱི་སྐུ་དེ་རང་གི་ལུས་ལ་ཐིམ་ནས་རང་གི་ལུས་བྱིན་གྱིས་བརླབས། བླ་མ་སྤྱན་རས་གཟིགས་ཀྱི་གསུང་དེ་རང་གི་ངག་ལ་ཐིམ་ནས་ངག་བྱིན་གྱིས་བརླབས། བླ་མ་སྤྱན་རས་གཟིགས་ཀྱི་ཐུགས་དེ་རང་གི་སེམས་ལ་ཐིམ་ནས་རང་གི་སེམས་བྱིན་གྱིས་བརླབས། འགྲིག་སོང་ཨ། འོ་དེ་རེད་ད། ད་འདི་སྒོམ་ཡག་པོ་སྐྱེས། དེ་ནི་ཚེ་རབས་ནས་ཚེ་རབས་སྤྱན་རས་གཟིགས་དང་ཁ་བྲལ་གྱི་མ་རེད། ཨོ། འཕགས་པ་སྤྱན་རས་གཟིགས་ཞུ་ཡ་དེ་ད་ག་སེ་ཡི་དམ་ཟུར་པ་ཅིག་མ་རེད་ད། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་གི་ཡོན་ཏན་ད་ག་རང་ལྷ་སྐུ་ལ་ཤར་བསྡད་པ་དེ་ལ་སྤྱན་རས་གཟིགས་ཟེར་བ་རེད། སྤྱན་རས་གཟིགས་ཀྱི་ངེས་དོན་གྱི་སྤྱན་རས་གཟིགས་ག་རེ་ཟེར་ན་སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་རེད། དྲང་དོན་གྱི་སྤྱན་རས་གཟིགས་ག་རེ་ཟེར་ན་དེ་འདྲའི་སྙིང་རྗེ་ཆེན་པོ་དེ་ལྷ་སྐུའི་རྣམ་པ་ལ་ཕེབས་པའི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ཕྱག་བཞི་པ་དེ་ཚོ་བྲིས་པ་རེད། འགྲིག་སོང་ང་། དེ་ལབ་དུས་ཙམ་པ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་ཆེན་པོ་ལས་ལྷག་པའི་ཡོན་ཏན་ཅིག་ག་རེ་ཡོད་ད། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་གིས་ང་ཚོ་བདག་པོ་རྒྱག་མ་ཐུབ་ན་སངས་རྒྱས་ཀྱི་ཡོན་ཏན་གཞན་གྱིས་ག་རེ་བདག་པོ་རྒྱག་རེད། དོ་སྣང་བྱུང་སོང་ངས། བྱས་ཙང་ང་སྤྱན་རས་གཟིགས་མི་དགོས། ཡི་དམ་གཞན་དག་དགོས་ཡོད་ལབ་ཡ་མ་རེད། བསྡད་ཡོད་མ་རེད། སངས་རྒྱས་ཐམས་ཅད་ཀྱི་རྒྱུད་ཀྱི་སྙིང་རྗེ་ཆེན་པོ་མི་དགོས་ལ་ཡང་གཞན་དག་དགོས་ཡོད་ལབ་ན་ཅི་ཁྱད་མཚར་འདུག་བ། བྱས་ཙང་འདི་ཡིན་དུས་ཏག་ཏག་རྡོག་རྩ་སྒྲིལ་ས་གཅིག་ལ་སྒྲིལ་ན་ཡག་ཡོད་རེད། རེད་སོང་བ། འོ་ད་དེ། འགྲོ་བ་གཅིག་དེ་ཡི་ས་ལ་འགོད་པར་ཤོག་ཨ་མ་དེ་ཤོག་སྒོ་གསུམ་བྱིན་གྱིས་བརླབ་པར་གྱུར། ད་དེ་ཞུ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ཡི་ས་ལ་འགོད་པར་ཤོག་ཅེས། བྱང་ཆུབ་སེམས་མཆོག་རབ་ནི་མ་གཡོས་དབྱིངས་ལས། གོང་ནས་གོང་དུ་འཕེལ་བར་ཤོག་ཅེས་པ་འདི་ཡང་། ད་སུས་བརྩམས་རེད་ཟེར་ན་འདི་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོས་མཛད་གསུངས་ཤག་འོ་ཡ། དེ་ནས་ལྔ་པ་ལམ་རིམ་དང་བློ་སྦྱོང་སྒོམ་པ་སོགས་ནི་བླ་མའི་ཞལ་ནས་ཤེས་པར་བྱ། གསུམ་པ་མཇུག་གི་ཉམས་ལེན་བསྔོ་བ་སྨོན་ལམ་བཟང་པོ་བྱ་བ་ཡིན་པས་དེ་ཡང་སྔ་དྲོ་མདོར་བསྡུས་དགོང་དྲོ་རྒྱས་པར་བྱ་དགོས། འདིར་མདོར་བསྡུས་པ་ནི། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཞེས་སོགས་ལྟར་བྱའོ། དེ་འགྲིགས། ད་འདི་ཚོ་ལས་སླ་པོ་འདུག་ཨ། ད་འདིའི་ནང་ནས་ཤོ་ལོ་ཀ་དང་པོ་གི་འགྲེལ་བཤད་མདོར་བསྡུས་ཅིག་གཉིས་པ་འགྲེལ་བཤད་མདོར་བསྡུས་རྒྱག་གི་ཡིན་ད། ཁ་ཤས་གསར་པ་འདྲ་ཡོད་ན། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཞེས་པ་འདི་གིས། རྗེ་བཙུན་འཇམ་པའི་དབྱངས་ཀྱིས་གཙོ་བྱས་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཨ་ནི་བརྒྱད་ཐམ་པ་ཡོད་རེད། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་གྲས་རེད་ད། ངེས་པ་དོན་ལ་སངས་རྒྱས་ཡིན་པ། མདོ་ཕྱོགས་ཀྱི་ལུགས་ལ་བྱང་ཆུབ་སེམས་དཔའ་ས་10་པའི་གི་ཚུལ་བཟུང་བསྡད་མཁན་བརྒྱད་ཐམ་པ་ཡོད་རེད། དེ་འདྲའི་གི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བརྒྱད་ཀྱིས་སྨོན་ལམ་ག་འདྲས་བརྒྱབ་པ་ནང་བཞིན་ངའི་དགེ་བ་ཡང་དེ་ནང་བཞིན་ཡོང་བར་ཤོག་འདི་འགྲིག་སོང་ཨ། ད་ཤོ་ལོ་ཀ་གཉིས་པ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་ཞེས་པ་གི་ཤོ་ལོ་ཀ་གི་དོན་དག་དེ། དུས་གསུམ་འདས་མ་འོངས་ད་ལྟ་དུས་གསུམ་གྱི་རྒྱལ་བ་ཟེར་དུས་སངས་རྒྱས། དུས་གསུམ་གྱི་སངས་རྒྱས་ཚོ་གིས་བཟང་པོ་སྤྱོད་པའི་སྨོན་ལམ་ག་འདྲས་བརྒྱབ་པ་ནང་བཞིན་ང་རང་གིས་དགེ་བ་བྱས་པ་དེ་ཡང་དེ་ནང་བཞིན་ཡོང་བར་ཤོག་ཟེར་དེ་རེད། ད་ཅིག་མགོ་ཚོས་སོང་ཨ། དོན་དག་རྡོག་རྡོག་དེ་རེད་ད། རེད་སོང་ཨ། ཤོ་ལོ་ཀ་དང་པོ་དེ། རྗེ་བཙུན་འཇམ་དཔལ་གྱིས་མཚོན་པའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་བརྒྱད་ཀྱིས་སྨོན་ལམ་བཏབ་པ་ནང་བཞིན་ངའི་དགེ་བ་དེ་ནང་བཞིན་ཡོང་བར་ཤོག། ཤོ་ལོ་ཀ་གཉིས་པ་འདི་དུས་གསུམ་གྱི་སངས་རྒྱས་ཀྱིས་བཟང་པོ་སྤྱོད་པའི་སྨོན་ལམ་ལ་སོགས་པ་ཇི་ལྟར་སྨོན་ལམ་མཛད་པ་ནང་བཞིན་ངས་དགེ་བ་བསགས་པ་དེ་དེ་ནང་བཞིན་ཡོང་བར་ཤོག་དེ་སོང་ང་། དེ་འདྲའི་གི་ཤོ་ལོ་ཀ་གཉིས་དེ་ལ་ག་རེ་ཟེར་དགོས་པ་རེད། སྨོན་ལམ་གྱི་རྒྱལ་པོ་བསྡུས་པ་ཟེར་བ། སྨོན་ལམ་གྱི་རྒྱལ་པོ་དེ་ག་རེ་རེད། བཟང་སྤྱོད་སྨོན་ལམ། བཟང་སྤྱོད་སྨོན་ལམ་དེ་གི་སྙིང་པོ་བསྡུས་པ་དེ་ག་རེ་རེད། ཤོ་ལོ་ཀ་གཉིས་དེ་རེད། བྱས་ཙང་ངས་ད་གིན་དང་པོ་ནས་གཞན་དག་སྨོན་ལམ་གཞན་དག་རྒྱག་མ་ཐུབ་ན་ཡང་འདི་ཤོ་ལོ་ཀ་གཉིས་དེ་རྟག་པར་སྐྱོན། དགེ་བ་ཆེ་ཆུང་ག་རེ་སྒྲུབ་ཀྱི་ཡིན་ན་དེ་སོང་ང་། དེ་ལས་ལྷག་པ་ཅིག་གི་སྨོན་ལམ་ཡོད་མ་རེད་ད། འོ་ད་དེ་ཡིན། ད་དེ་ནས་རྩ་བའི་ས་བཅད་བཞི་པ་བཟའ་བཏུང་གི་རྣལ་འབྱོར། ད་ངས་འདུག་ཚོད་ལྟ་དུས། ད་ཞེ་དྲག་མི་འདུག་མ་རོབ་ཙམ་ལུང་འདོན། དེ་ནས་གཞུག་གུ་སང་ཉིན་མ་རེད། གཞུག་མ་ད་སྒྲོལ་མའི་རྗེས་གནང་སྐབས་དང་དེའི་གཞུག་གུ་ལ་དུས་ཚོད་རག་ན་ཡང་བཤད་པ་ཏོག་ཙམ་རྒྱས་པ་དེ་དུས་དུས་ཞུས་པ། ད་ལྟ་ལུང་ཅིག་འདོན་བྱ་གིན་དང་དེ་ནི་མ་ལས་སླ་པོ་ཡོད་རེད། རྩ་བའི་ས་བཅད་བཞི་པ་བཟའ་བཏུང་གི་རྣལ་འབྱོར་ལ་སྔ་དྲོའི་མཆོད་པ་ནི། ད་ང་ཚོ་ཟ་ཚད་བཏུང་ཚད་ཚང་མ་དགེ་བ་བསགས་ཡ་ལ་འགྲོ་གི་ཡིན་ན་དེ་ཉམས་ལེན་ཆོག་ཨོཾ་ཨཱཿཧཱུྃ་ཟེར་སངས་རྒྱས་ཐམས་ཅད་སྐུ་དང་གསུང་ཐུགས་རྗེ་གི་བྱིན་རླབས་བརྒྱབ། ཞེས་ལན་གསུམ་གྱིས་བྱིན་རླབས་བྱས་ཏེ། ད་ཞོགས་ཀས་ཞལ་ལག་གསོལ་ཇ་མཆོད་དུས་ཨ་ནི་མཆོད་པ་འདི་ཕུལ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་མཆོད་པ་འབུལ། ད་དེ་ནི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡ། བདག་སོགས་འཁོར་བཅས་ཚེ་རབས་ཐམས་ཅད་དུ། དཀོན་མཆོག་གསུམ་ལ་ནམ་ཡང་མི་འབྲལ་ཞིང་། དཀོན་མཆོག་གསུམ་ལ་རྒྱུན་དུ་མཆོད་པ་ལ། དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ད་དེ་ནས་དེའི་ཁྱེད་ཚོ་རྟགས་ཅིག་རྒྱག་དང་། ཨང་ཀི་གསུམ་པ་དེ། ཞལ་ཟས་རོ་བརྒྱ་ལྡན་དང་ཡིད་འཕྲོག་པ། ལེགས་སྦྱར་འདི་ནི་རྒྱལ་བ་སྲས་བཅས་ལ། དད་པས་ཕུལ་བའི་འགྲོ་བ་འདི་དག་འབྱོར་ལྡན་ཏིང་འཛིན་ཟས་ལ་སྤྱོད་པར་ཤོག་ད་ཁྱེད་རང་ཚོ་ཞོགས་ཀས་ཉིན་གུང་དགོང་དག་ག་དུས་ཁ་ལག་ཟ་ག་དུས་ཇ་འཐུང་བྱེད་དུས་འདི་སྐྱོར་ན། མཆོད་པ་ཡང་ཆགས་ཀྱི་ཡོད་རེད། ཚོགས་ཕུལ་བ་ཡང་ཆགས་ཀྱི་ཡོད་རེད། གོ་ཚོད་སོང་ངས། བླ་མ་སྤྱན་རས་གཟིགས་རྒྱལ་བ་རིན་པོ་ཆེ་མཚམས་མཚམས་མཛད་འཕྲིན་གྱི་རྐྱེན་པས་འཕགས་ཚོགས་ཞེ་པོ་ཕུལ་དུས་ཚེས་པ་10་དང་25་ལ་ཚོགས་ལྷོད་ལྷོད་བྱས་ནས་རྒྱས་པ་ཕུལ་དུས་ཚོད་རག་གི་ཡོད་མ་རེད་བ། ལམ་སང་ཚེས་པ་10་དང་25་ལ་སྔགས་ཀྱི་ཉམས་ལེན་འདུན་པ་བྱེད་ཀྱི་ཡིན་ན་ཚོགས་ཡིན་གཅིག་མིན་གཅིག་ཕུལ་དགོས་རེད་བ། འདི་དུས་ཙམ་པ་འདི་སྐྱོར་ནའང་ཨ་ནི་ཕུལ་གྱི་ཡོད་རེད། ཚོགས་བསྡུས་པ། ཧ་གོ་སོང་ཨ། བྱས་ཙང་འདི་ཁྱེད་རང་ཚོ་སྐྱོར་མ་ཐུབ་པ་མི་འདུག་ཨ། ཁྱེད་རང་ཚོ་ཡིན་ན་ཡང་ད་སྔགས་ལ་དད་པ་ནི་ཡོད་རེད། ཚེས་པ་10་དང་ཚེས་པ་25་ལ་ཨ་ནི་བག་ལེབ་འདྲ་པོ་དང་ཤིང་ཏོག་འདྲ་པོ་ཏོག་ཙམ་ཉོས། ཨ་ནི་དེ་ཡ་གི་མཆོད་པ་ཕུལ། འདི་སྐྱོར། ལག་པ་བཀྱག་འདི་སྐྱོར། ཨ་ནི་ཚོགས་ཕུལ་ཟེར་བཞག་འདུག་བ། ཉི་མ་རྟག་པར་ཞོགས་ཇ་བཏུང་དུས་ཉིན་མོ་ཁ་ལག་ཟ་དུས་འདི་སྐྱོར་དང་ཚོགས་རྟག་པར་ཕུལ་དགོས། མ་འདྲ་བོ་བྱས་ན་ཚོགས་རྟག་པར་ཕུལ་དགོས། ཞོགས་ཀས་ཕུལ་དགོས། ཉིན་གུང་ཕུལ་དགོས། ཟ་ཚད་བཏུང་ཚད་ཚང་མ་འདི་སྐྱོར་གི་ཡོད་བ། མཁྱེན་སོང་ངས། བྱས་ཙང་ཆོས་འདི་འདྲའི་བྱས་ལས་སླ་པོ། བསོད་ནམས་ཀྱི་ཚོགས་དེ་ལས་ལྷག་བསགས་ཡོད་མ་རེད། བླ་མ་ལ་ཚོགས་རེ་རེ་ཕུལ་ན། ཨ་ནི་དམ་ཚིག་སྲུང་ཡ་ལ་འདིའི་ཕན་ཐོགས་ཆེན་པོ། དམ་ཚིག་ཉམས་ཡོད་ན་ཚོགས་ཕུལ་ལབ་གི་མི་འདུག་ཨེ། བྱས་ཙང་དེ་ཚོགས་ཕུལ། དེ་འདྲ་བྱེད་བསྡད་ཀྱི་ཡོད་ད་ང་ཚོ་བྱེད་རོགས་མ་བྱེད། ཁ་ཤས་ཀྱི་ཆོས་ཡིན་ན་སངས་རྒྱས་ཀྱི་ཆོས་དེ་ན་གྱོད་པོ་དེ་ཡོད་དེ། མཁྲེགས་པོ་ཞེ་པོ་འདུག་བླ་མ་དང་ནང་ཆོས་ངོ་སྤྲོད་འགྲོ་གི་མེད་འགྲོ་གི་མེད་གང་ནས་ནང་ཆོས་ངོ་སྤྲོད་དེ་ཚོའི་ནང་ད་མགོ་འཁོར་ཚོད་མ་འདུག་ཅེས་ལབ་གི་འདུག་ཁ་ཤས་ཀྱིས་འདི་ནས་ཡིན་ན་ཅིག་འགྲོ་འདུག་ས། ཡར་མར་ཆོས་གསུང་རོགས་ཆོས་གསུང་རོགས་འདི་ནས་འདུག་ས། ད་དྲང་པོ་བཤད་ན་དེ་ཉིན་རེའི་ཉམས་ལེན་ངས་འགྲེལ་བཤད་རྒྱག་དུས་འདི་ནས་འགྲོ་གི་འདུག་ཅིག་དེ་གི་ནང་འགྲོ་གི་འདུག་འདི་ན་འགྲོ་གི་མི་འདུག་བྱས་ཙང་ང་ཁོ་དོ་སྣང་སྤྲད་སྦྱངས་ན་ཨ་ནི་ཤེས་ཡ་ཡོད་རེད་བ། དང་པོ་ཁོ་རང་གི་ཁག་པོ་རེད་ཁག་པོ་རེད་མཁྲེགས་པོ་རེད་མཁྲེགས་པོ་རེད་ལབ་ནས་བཞག་ན་ཨ་ནི་བཞག་རྒྱུ་རང་རེད། རེད་འདུག་བ། ཡ་སྐད་ཆ་དྲང་པོ་བཤད་ན་འདི་འདྲའི་འགྲོ་གི་འདུག་འདི་ནས་ཅིག་འགྲོ་ཡ་ཏོག་ཙམ་འདུག་འདི་འདྲ་འགྲོ་ཡ་འདུག་བ། འདི་མགོ་གཡུག་གི་འདུག་བ། དེ་བྱས་ཙང་འདི་ཡིན་དངོས་གནས་ངས་དྲང་པོ་ཞུ། ཆོས་ཟེར་མཁན་འདི་སོ་སོའི་ངོས་ནས་བྱེད་ཡ་ཅིག་འགོ་ཅིག་བཙུགས་ན་ཁག་པོ་ཞེ་པོ་མ་རེད། རེད་བ། བླ་མས་ཀྱང་ཆོས་འདི་པའི་འགྲེལ་བཤད་གོ་བདེ་པོ་ཅིག་དཔེ་དང་སྦྱར། ཉམས་ལེན་དང་སྦྱར། རང་གི་མི་ཚེ་གི་འཚོ་བ་དང་སྦྱར། སྤྱི་ཚོགས་ཀྱི་འགྲོ་སྟངས་དང་སྦྱར། འདུག་སེ་ཅི་ཐུབ་བཤད། སློབ་མ་ཚོ་གི་ཡིན་ན་ཡང་མཁྲེགས་པོ་རེད་མ་ལབ་བྱས། ད་ངས་ཁག་པོ་ཡིན་ན་རེད་མེད་ན་རེད་ངས་ཨུ་ཚུགས་རྒྱག་གི་སྦྱང་གི་ཡིན་ལབ་པ་ཡིན་ན་པར་དཔག་ཚོད་ཀྱི་ཤེས་ཡ་འདུག་བ། ཁ་སང་ང་ཨ་མི་རི་ཀ་འགྲོ་དུས་ཙམ་པ་མི་མང་ཚོ་ལ་ཆོས་བཤད་ཚར་གཞུག་ལ་མཇལ་ཁ་ཡོང་འདུག་ཨ། སྐད་ཆ་དྲི་རྐྱང་བྱེད་ཀྱི་ཡོད། ཁྱེད་ཚོས་ཆོས་དེ་ངས་ད་རེས་བཤད་ནས་ཕན་ཐོགས་ག་ཚོད་བྱུང་ཟེར། ཁ་ཤས་ཀྱིས་70་གོ་སོང་། ཁ་ཤས་ཀྱིས་80་གོ་སོང་། ཁ་ཤས་ཀྱིས་60་གོ་སོང་། ཁ་ཤས་40་གོ་སོང་ཟེར་འདུག་ཨ། ད་གོ་གི་ཡོད་པའི་རྟགས་རེད་བ། རེད་བ། ཨ་ནི་ཆོས་ཉི་མ་དང་པོ་ལ་ཡོང་དུས་གཉིས་པ་ཡོང་གི་འདུག་མི་འདུག་ངས་ལྟ་གི་མ་རེད་ད། གཉིས་པ་ཡོང་གི་ཡོད་དུས་དང་པོ་དེ་གོ་གི་ཡོད་རྟགས་རེད་བ། དང་པོ་ཁོ་རང་ཉོབ་ན་གཉིས་པ་ཡོང་མ་རེད་བ། རེད་བ། བྱས་ཙང་དེ་ཡིན་དུས་ཆོས་དེ་མཁྲེགས་པོ་འདུག་ཟེར་གཡུག་མ་བཞག་ཨ། རེད་བ། ངས་ཁྱེད་རང་ཚོ་སྐད་ཆ་དྲིས་པ། ཁྱེད་ཚོ་ལས་ཀ་ལ་ཡང་འགྲོ་དུས་ཙམ་པ་ཁ་ཤས་མཚན་ལས་འགྲོ། ཁ་ཤས་ཉིན་གུང་འགྲོ་གི་འདུག་ཨ་ནི་ཆུ་ཚོད་8་ཡིན་ན། བདུན་ཕྲག་གཅིག་ལ་ཆུ་ཚོད་50་ག་ཚོད་ཡིན་ན་48་བྱེད་པ་ཙམ། དེ་དུས་ཁྱེད་ཚོ་འགྲོ་དུས་དཀའ་ལས་མི་འདུག་ཨེ། དཀའ་ལས་འདུག་ཨ། ཨ་རིའི་ཁྱོན་ནས་འགྲིག་གི་རེད་བ། དཀའ་ལས་འདུག་ལབ་ན་པར་འགྲོ་འགྲིག་གི་རེད་བ། ཡང་མ་རེད་ཟེར། འདི་དགོས་རེད་ཟེར། ཀུན་དགའ་དེ་འདྲ་འདི་དགོས་ཟེར་ན་མ་འགྲོ་རང་འདི་རེད་ཟེར་ད། ད་འདི་ག་དུས་དགོས་ཀྱི་རེད་ལབ་རོགས་ཡ། ཟེར་གི་རེད། ཟ་དགོས་རེད་བ། བཏུང་དགོས་རེད་བ། གོན་དགོས་རེད་བ་ར། རེད་བ། ག་དུས་ཟ་དགོས་རེད་བཏུང་དགོས་རེད། ལུས་ཀྱི་སྡུག་བསྔལ་མེད་པར་བཟོ་བ་རེད། འདི་མ་རེད། ལུས་ཀྱི་སྡུག་བསྔལ་མེད་པར་བཟོ་བའི་རྒྱུ་མཚན་གྱིས། ཨ་ནི་བཟའ་བཏུང་དགོས། བཟའ་བཏུང་ལོངས་སྤྱོད་དགོས་པ། མཐུན་རྐྱེན་དགོས་པ། བཟའ་བཏུང་ལོངས་སྤྱོད་མཐུན་རྐྱེན་དགོས་པའི་རྒྱུ་མཚན་འདི་ཡིས་པེ་ཤག་བཟོ་དགོས་པ། པེ་ཤག་བཟོ་དགོས་པའི་རྒྱུ་མཚན་གྱིས་དཀའ་ལས་རྒྱག་དགོས་པ། ལས་ཀ་རེད་བ། ཨ་ནི་སེམས་ཀྱི་སྡུག་བསྔལ་དེ་མེད་པ་བཟོ་དགོས་མ་རེད་པས། ལབ་དང་། ཨ་ནི་སེམས་ཀྱི་སྡུག་བསྔལ་དེ་མེད་པ་བཟོ་ཡ་གི་ཆེད་དུ་ག་རེ་བྱེད་དགོས་རེད་ཨ་ནི། ཨ་ནི་སོ་སོ་ལ་སེམས་ཀྱི་སྡུག་བསྔལ་མེད་པ་བཟོ་ཡ་གི་ཡོན་ཏན་དེ་དགོས་རེད། ཡོན་ཏན་དེ་རང་ལ་ཐོབ་ཡ་ལ་ག་རེ་བྱེད་དགོས་རེད། ཐོས་བསམ་བྱེད་དགོས་རེད། ཨ་ནི་ཐོས་བསམ་བྱེད་དུས་དཀའ་ལས་མེད། དཀའ་ལས་དང་ལེན་བྱེད་དགོས་རེད་བ། འདི་ལ་ཡང་དཀའ་ངལ་དང་ལེན་བྱེད་ཐུབ་ཀྱི་འདུག་ཨ་ནི་ཆོས་ལ་བྱེད་ཐུབ་མི་ལ་ནི་རིག་པ་མེད་ཀྱི་སྐད་ཆ་རེད་བ། རེད་ཨ་སོང་། རྟགས་གསལ་གྱི་སྟངས་ཡིན་ན་ཁྱེད་ཚོ་སྐོར་གསུམ་རག་གི་ཨ་འདུག་བྱས་ཙང་ན་རྡོག་རྡོག་ལུས་ཀྱི་སྡུག་བསྔལ་མེད་པར་བཟོ་བ་ལ། པེ་ཤག་གི་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་ཡོད་ན། སེམས་ཀྱི་སྡུག་བསྔལ་མེད་པར་བཟོ་བ་ལ་ཆོས་ཀྱི་དོན་དུ་དཀའ་ལས་རྒྱག་དགོས་རེད། ད་རྡོག་རྡོག་འདི་ཡིན་ད། འདི། ད་འདུག་བྱས་ནས་མ་ཤ་ཟའི་རོ་བརྒྱ་བསྟེན་ནས། ད་ཁ་ཟས་སྨན་དང་འདྲ་བར་འདྲེས་པ། འདོད་ཆགས་ཞེ་སྡང་སྣོན་མ་སྟེ། རྒྱགས་ཆེན་མ། ཚ་ཆེན་མ་ལ་ལུས་གནས་འབའ་ཞིག་ཕྱིར། ལུས་ཀྱི་སྲིན་བུ་དག་དང་ཟང་ཟིང་གི་འདོད། མ་འོངས་པ་ན་ཆུ་སེམས་ཅན་དོན་དུ་གོ་འཕང་སྒྲུབ་ཕྱིར་བཟའ་བཏུང་ལོངས་སྤྱོད་བྱ། ད་སྨོན་ལམ་ཡག་པོ་རྒྱག་ཀུན་སློང་ཡག་པོ་ཅིག་བཅོས་ཚར་ན་དེ་གཞུག་སྐྱག་རྫས་ཟ་དང་ཟ་རྫས་ཚང་མ་ཆོས་རེད་ད། རེད་སོང་ཨ། རེད་སོང་ཨ། ད་དེ་ནས་འདི་གཞུག་གུ་དེ་ཞོགས་ཇ་མཆོད་པའི་མཇུག་ཏུ་བསྔོ་སྨོན་བྱ་བ་ནི། ད་དེ་བསྔོ་བ་སྨོན་ལམ་རྒྱབ། སྦྱིན་པ་རྒྱ་ཆེན་གྱུར་པ་དེ་ཡིས་འགྲོ་བའི་དོན་རབ་རྫོགས། སྔོན་ཆད་རྒྱལ་བ་དེ་ཡི་བསོད་ནམས་སྦྱིན་པས་འགྲུབ་གྱུར་ཅིག་སྐར་མ་རབ་རིབ་མུན་པ་ནི། སྒྱུ་མ་སོགས་སུ་སྨོན་ལམ་ལ་འདུ་བྱེད་ཆོས་རྣམས་དང་། བསོད་ནམས་འདི་ནི་གོ་འཕང་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ད་གལ་ཏེ་འདི་ཚོ་སྐྱོར་མ་ཐུབ་ན་ད་ལྟ་གསུམ་འདུག་བ། སྦྱིན་པ་རྒྱ་ཆེན་གྱི་ཁ་ལག་ཞོགས་ཇ་བཏུང་སྐྱོར་མ་ཐུབ་ལམ་སང་འཇམ་དཔལ་དཔའ་བོ་སྐྱོར་བཞག་འགྲིག་གི་རེད། འཇམ་དཔལ་དཔའ་བོ་ཇི་ལྟར་ཀྱང་ཤོ་ལོ་ཀ་གཉིས་རེད། ད་དེ་ནས་སྐྱེ་བ་ཀུན་ཏུ་ཡང་དག་བླ་མ་འདྲེན་པ་ཉིད། བསམ་ནས་རྡོ་རྗེ་འཆང་གོ་འཕང་མྱུར་ཐོབ་ཅེས་གསུངས་བསྔོ་སྨོན་བྱའོ། ད་དེ་ནས་ཉིན་མོའི་མཆོད་པ། ད་ཉིན་གུང་ཁ་ལག་ཟ་དུས། ཨོཾ་ཨཱཿཧཱུྃ་ལན་གསུམ་གྱིས་བསྟོད་པ་བླ་མེད་སངས་རྒྱས་རིན་པོ་ཆེ། སྐྱེ་བ་བླ་མེད་དོན་རྣམས་སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་འབུལ། ཞལ་ཟས་རོ་བརྒྱ་ལྡན་པའི་ཡིད་འཕྲོག་པ་ཞེས་སོགས་གོང་གསལ་ལྟར་རོ། ད་ཤ་ཟ་དགོས་བྱུང་ན་ཤ་མར་ཡིན་གཅིག་མིན་གཅིག་བརྒྱབ་པ། བྱུང་ན་ཤ་དེ་སྤང་། སྤང་གང་ཐུབ་བྱས། གལ་ཏེ་ཤ་སྤང་མ་ཐུབ་ན་ཤ་མང་པོ་ལ་ཆགས་པ་མ་གི་ཤ་ཉུང་ཉུང་ཅིག་དེ་ཡང་པའི་མིག་ཤ་མ་ཡིན་པ། ཨ་ནི་མིག་ཤ་མ་ཡིན་པའི་གི་ཤ་ཉུང་ཉུང་ཅིག་ཟ་དུས་ཡིན་པ་ཡིན་ན་ཡང་སྔགས་རྒྱབ་དེ་བྱས་ན་ཡག་པོ། ཤ་ཟ་དགོས་བྱུང་ན་ཤ་སྔགས་ནི། ཨོཾ་ཨཱཿ་བི་ར་ཁེ་ཙ་ར་ཧཱུྃ་ཞེས་ལན་བདུན་བཟླས་ནས་ཟོས་ན་ཤ་ཟོས་པའི་ཉེས་པ་ཆུང་དུ་འགྲོ་བ་སོགས་དང་། ཤ་དེ་གང་གི་ཡིན་པའི་སེམས་ཅན་དེ་བདེ་འགྲོར་སྐྱེ་བར་གསུངས་ན་སྔགས་དེ་ཉམས་ལེན་གནང་དགོས། ཞལ་ལག་མཆོད་རྗེས་ཇི་ལྟར་བྱ་བ་ལ་བསྡུས་པ་ནི་གོང་དུ་ཞོགས་ཇ་མཆོད་རྗེས་ཀྱི་ཉམས་ལེན་ལྟར་བྱའོ་ཟེར། ད་འཇམ་དཔལ་དཔའ་བོ་སྐྱོར་བཞག་ན་འགྲིག་གི་རེད། རྩ་བའི་ས་བཅད་ལྔ་པ། ཉལ་བའི་རྣལ་འབྱོར། ད་དགོང་དག་མར་ཉལ་དུས། ད་ཁྱེད་རང་ཚོ་འདི་དོ་སྣང་སྤྲད་དང་། ཉལ་བའི་རྣལ་འབྱོར་ཟེར་དེ་ལ་དོ་སྣང་སྤྲད། ང་ཚོ་གཉིད་ལ་ཡོད་འདུག་བ། འོ་དེ། དགེ་བ་མི་དགེ་བ་ལུང་མ་བསྟན་གང་ཡང་མ་རེད། ལུང་མ་བསྟན་རེད། ཀུན་སློང་ཅིག་ཡག་པོ་བྱུང་ན་ཁོ་དགེ་བ་ལ་འགྲོ་གི་རེད། ཀུན་སློང་སྡུག་ཅག་བྱུང་ན་མི་དགེ་བ་ལ་འགྲོ་གི་རེད། དེ་ཡིན་ཙང་ང་རང་ཚོ་གི་མི་ཚེ་གཅིག་ནང་གཅིག་བྱས་ན་ལོ་80་བསྡད་པའི་དབང་དུ་བཏང་ན། ཕལ་ཆེར་ལོ་10 15་ཉལ་གི་ཡོད་ད། ཉི་མ་རེ་རེ་ལ་ཆུ་ཚོད་6 7 6 7་རྩིས་བརྒྱབ་ན། བྱས་ཙང་ད་ཉལ་རྒྱུ་ཚང་མ་དགེ་བ་ལ་འགྲོ་ཡ་གི་ཆེད་དུ་ཉལ་བའི་རྣལ་འབྱོར་ཉམས་ལེན་བྱེད་ད། ཨ་ནི་ཉལ་ཚད་ཚང་མ་དགེ་བ་རེད། འདི་སོང་བ། འོ་ད་དེ་ཡིན་ད། ད་འདི་མདོར་བསྡུས་ཅིག་མ་ལབ། ཞེ་དྲག་མི་འདུག་རྩ་བའི་ས་བཅད་ལྔ་པ། ཉལ་བའི་རྣལ་འབྱོར། ཉལ་ཁར་ཁ་འདོན་ལྷག་མ་རྣམས་བྱས་པའི་རྗེས་སྐྱབས་ཡུལ་གྱི་མདུན་ལ་ཡན་ལག་བདུན་པའི་ཉམས་ལེན་ཏེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དགེ་བ་ཅུང་ཟད་ལས་ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ་ཞེས་འདོན་ཏེ། ཐུབ་ན་འདི་ལྟ། ཕྱག་འཚལ་བ་མཆོད་པ་བཤགས་པ་རྗེས་སུ་ཡི་རང་ཆོས་འཁོར་བསྐོར་བ་མྱ་ངན་ལས་འདས་པ་སོགས་དགེ་བ་བསྔོ་བ་བཅས་ཉམས་ལེན་ལེགས་པར་བྱ་སྟེ་རེད། གལ་ཏེ་མ་ཐུབ་ན་བཤགས་པ་དེ་ཡིན་གཅིག་མིན་གཅིག་བྱས། ཁྱད་པར་དུ་བཤགས་པའི་སྐབས་ཐོག་མེད་ནས་བསགས་པའི་སྡིག་པ་དང་དེ་རིང་གི་ཉིན་མོར་བྱས་པའི་བྱས་བསགས་སྡིག་ལྟུང་རྣམས་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་དགོས། གཉེན་པོ་སྟོབས་བཞི་ནི་དང་པོ། རྣམ་པར་སུན་འབྱིན་པའི་སྟོབས་ཞེས་པ་དུག་ཁོང་དུ་སོང་བ་ལྟ་བུའི་རང་གི་སྡིག་པ་བསགས་པ་ལ་ འགྱོད་པ་བྱས་པ་དེ་རེད། སྡིག་པ་བསགས་པ་ལ་འགྱོད་པ་བྱས་པ་དེ་རྣམ་པར་སུན་འབྱིན་པའི་སྟོབས། གཉིས་པ་རྟེན་གྱི་སྟོབས་ནི་སྐྱབས་འགྲོ་སེམས་བསྐྱེད་བྱས་པ། གསུམ་པ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ནི་སྡིག་པ་དག་པའི་ཐབས་སུ་སེམས་བསྐྱེད་དང་རྡོར་སེམས་སྒོམ་བཟླས་སོགས་ཉམས་ལེན་བྱས་པ་དེ་ཡིན། དེ་ཡང་ཉིན་ལྟར་དུ་བྱུང་ན་ཡིག་བརྒྱ་རྒྱས་པ་ཆ་ཚང་གྲངས་21་མ་མཐར་བགྲང་། ཉི་མ་རེ་རེ་ལ་ཡིག་བརྒྱ་21་བགྲངས་ན་སོ་སོའི་སྡིག་པ་དེ་ཡང་འཕེལ་གྱི་མ་རེད། དེ་ནི་རྡོར་སེམས་སྒོམ་བཟླས་ཚད་དང་ལྡན་པའི་ཐོག་ནས་རྡོར་སེམས་སྒོམ་བཟླས་100000་བྱས་ན། སྡིག་པའི་གི་རྩ་ལྟུང་ཡན་ཆད་དག་དགོས་རེད་གསུངས་པ། ད་དེ་ཡི་དུས་21་དེ་མ་ཆད་པ་དང་། ཡིག་བརྒྱ་དེ་ལ་རྒྱས་པ་བསྡུས་པ་གཉིས་ཡོད། དང་པོ་རྒྱས་པ་དེ་ལུང་ཕུལ་གྱི་ཡིན་ད། ཡིག་བརྒྱ་རྒྱས་པ་ནི་གཅིག་རྗེས་ཟློས་ཅིག་གནང་དང་། ཨོཾ་བཛྲ་སཏྭ་ས་མ་ཡ་མ་ནུ་པཱ་ལ་ཡ་བཛྲ་སཏྭ་ཏེ་ནོ་པ་ཏིཥྛ་དྲིརྡྷོ་མེ་བྷ་ཝ་སུ་ཏུ་ཤ་ཡུ་མེ་བྷ་ཝ། ང་ཚོ་བོད་པ་འགའ་ཤས་ཀྱིས་སུ་ཏུ་ཤ་ཡུ་ཟེར། ཁ་ཤས་ཀྱིས་ཁ་ཡུ་ཞིག་རེད། གཉིས་ཀ་དེ་འགྲིག་པ་རེད། ཝཱ་ར་ཎ་སི་གི་མཁས་པ་རྒྱ་གར་མཁས་པ་དང་བོད་པའི་མཁས་པ་ཚོ་གིས་ཤ་ཡུ་དང་ཁ་ཡུ་གཉིས་ཀ་དེ་འགྲིག་གི་རེད་གསུངས་འོ། སུ་ཏུ་ཤ་ཡུ་མེ་བྷ་ཝ། སུ་བུ་ཤ་ཡུ་མེ་བྷ་ཝ། ཨ་ནུ་རཀྟོ་མེ་བྷ་ཝ། སརྦ་སིདྡྷིཾ་མེ་པྲ་ཡཙྪ། སརྦ་ཀརྨ་སུ་ཙ་མེ། ཙིཏྟཾ་ཤྲིཡཾ་ཀུ་རུ་ཧཱུྃ། ཧ་ཧ་ཧཱུྃ་བྷ་ག་ཝཱན། སརྦ་ཏ་ཐཱ་ག་ཏ་བཛྲ་མ་མི་མུཉྩ་བཛྲཱི་བྷ་ཝ། མ་ཧཱ་ས་མ་ཡ་ས་ཏུ་ཨཱཿཧཱུྃ་ཕཊ་ཞེས་པ་དེ་ཡིན། ཡིག་བརྒྱ་བསྡུས་ཨོཾ་བཛྲ་ས་ཏྭ་ཧཱུྃ་ཞེས་པ་དེ་ཡིན། ཡ་དེ་རྗེས་ཟློས་དང་། ཨོཾ་བཛྲ་ས་ཏྭ་ཧཱུྃ། ད་ང་ཚོ་དེ་ཡིག་བརྒྱ་རྒྱས་པ་ཤེས་ཀྱི་མི་འདུག་ན་ཨ་ལས་ཡིག་བརྒྱ་བསྡུས་པ་དེ་ཉི་མ་རེ་རེ་21་བགྲངས་ན་སྡིག་པ་ཡང་འཕེལ་གྱི་མ་རེད། ཨོཾ་བཛྲ་ས་ཏྭ་ཧཱུྃ། བཛྲ་ས་ཏྭ་ཧཱུྃ་ཟེར་གྱི་རེད་བ། དེ་ནས་ཁ་སོགས་བཀྲུས་ནས་ཉལ་སའི་ནང་དུ་ཞུགས་ཏེ་རྐང་པ་སྐྱིལ་ཀྲུང་བྱས་ཏེ་ད་རང་སྔ་དྲོ་ལྡང་བའི་རྣལ་འབྱོར་སྐབས་བླ་མ་ཐུབ་དབང་སོགས་མདུན་དུ་བསྒོམས་ཡོད་པ་དེ་དྲན་ཏེ་དེ་ཉིད་སྤྱི་བོར་གདན་དྲངས། དེ་ནས་སྤྱི་བོ་ནས་མར་རྩ་དབུ་མའི་བརྒྱུད་ནས་སྙིང་གར་གདན་དྲངས་ཏེ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་གར་པདྨའི་གདན། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ་ཞེས་བསམ་ཞིང་ངག་ཏུ་བཏོན་ནས། ད་དགོང་དག་མར་ཉལ་དུས་ཙམ་པ། དབང་པོ་རབ་འབྲིང་ཐ་གསུམ་ཟེར་ན་ཡང་འདྲ། ད་སོ་སོ་གིས་ག་རེ་ཐུབ་པ་དེ་བྱས་ཨ། ད་དང་པོ་དེ་དེ་དང་མཐོ་ཤོས་དེ། དང་པོ། བླ་མ་ཐུབ་དབང་རང་སེམས་ལ་བསྟིམས་ཏེ། བླ་མ་ཡི་དམ་རང་སེམས་གསུམ་དབྱེར་མེད་དུ་མོས་ཤིང་སྟོང་པའི་ངང་དུ་ཉལ། ད་དགོང་དག་བླ་མ་ཡི་དམ་རང་སེམས་སུ་དབྱེར་མེད་བསྒོམ། དེ་ནས་སྟོང་ཉིད་དེ་བསམ་བློ་བཏང་། ད་དེ་དུས་དཔྱད་སྒོམ་མ་བྱེད། དཔྱད་སྒོམ་བྱས་ན་གཉིད་ཐོར་འགྲོ་གི་རེད། འཇོག་སྒོམ་བྱེད་གསུང་གི་འདུག་བ་བླ་མས། ཁྱོད་འཇོག་སྒོམ་བྱས་ནས་སྟོང་སང་ལ་སེམས་བཞག་སེམས་ཀྱིས་སེམས་ལ་བལྟ། སྟོང་སང་ལ་བཞག་འདུག་བྱས་ནས་མར་ཉལ་ན་ཉེས་སྐྱོན་ཚང་མ་འགྱེལ་བ། ད་འདི་ཞུ་གུ། དེ་ཐུབ་ཀྱི་མི་འདུག་ན། གཉིས་པ། ཡང་ན་སྙིང་གར་སྒོམ་བཞིན་པའམ་བླ་མ་མཆོག་གསུམ་ལ་དད་པའི་བློ་དང་བྱང་སེམས་སུ་སེམས་ཀྱིས་ཉལ། ད། བྱང་ཆུབ་ཀྱི་སེམས་སྒོམ་གྱིན་སྒོམ་གྱིན་ཉལ། ད་འདི་ཡང་ཐུབ་ཀྱི་མི་འདུག་ན། གསུམ་པ། ཡང་ན་ནང་པ་སྤྱི་ཡོངས་ཀྱི་རང་ཉལ་བའི་སྒོ་ཡོད་སར་དཀོན་མཆོག་གསུམ་ཡོད་པར་བསམ་སྟེ་དེ་ཡི་ཡོན་ཏན་དྲན་པའི་དད་པས་དེ་སྒོམ་ཞིང་ཉལ། སོ་སོ་ཡི་སྒོ་ཡོད་ས་ལ་ཡང་དཀོན་མཆོག་གསུམ་ཡོད་བསམ་པ་བྱས། དེ་ལ་སྐྱབས་འགྲོ་དང་དད་པ་སྐྱེ་གིན་སྐྱེ་གིན་ཉལ། འོ་ཡ། ངས་སྙིང་རྗེ་པོ་ཞིག་ཞུ་ག་གལ་ཏེ་ཁྱེད་རང་ཚོ་གིས་ཉལ་བའི་རྣལ་འབྱོར་དེ་ད་རིང་ནས་བཟུང་སྟེ་ཉམས་ལེན་བྱེད་ཐུབ་པ་ཡིན་ན། ཕན་ཐོགས་ག་རེ་ཡོད་རེད་ལབ་ན། ད་ཉལ་ཚད་ཚང་མ་དགེ་བ་བསགས་ཀྱི་རེད། སྡིག་པ་འགྲོ་གི་མ་རེད། ད་གིན་ལབ་ཚར་ཡིན་པ། ད་མཐའ་མ་འདི་ལ་ཕན་ཐོགས་ག་རེ་ལབ་ན། ད་ལྟ་ང་ཚོ་དགོང་དག་ཉལ་གྱི་རེད་བ། ཞོགས་ཀས་ཡར་ལངས་བསམ་པ་བྱས། ད་ལངས་ཀྱི་ཡོད་མེད་གང་ཤེས། ད་མང་ཆེ་བ་ལངས་ཡོད་ན་ལངས་ཀྱི་རེད་བ། ད་མར་ཉལ་གཅིག་ཉལ་ནི་ག་དུས་རེད། ཤི་དུས་ཙམ་པ་རེད་བ། ད་ཤི་དུས་ཙམ་པ་གཅིག་ཉལ་ན་ཉལ་གཅིག་རེད་བ། རེད་བ། བྱས་ཙང་ཀ་ཉི་མ་རྟག་པར་མར་ཉལ་དུས་ཙམ་པ་ཉལ་བའི་རྣལ་འབྱོར་སྒོམ་བསྡད་ན། ཤི་དུས་ཙམ་པ་ཉལ་བའི་རྣལ་འབྱོར་དེ་རང་བཞིན་གྱིས་དྲན་གྱི་རེད། ཁ་སང་ཁོ་གོམས་བསྡད་ཡོད་རེད་བ། ད་མར་གོམས་བསྡད་དེ་རང་བཞིན་གྱིས་དྲན་ནས་ཤི་དུས་ཙམ་པ་ཉལ་བའི་རྣལ་འབྱོར་འདི་གསུམ་ག་རེ་བྱེད་ཐུབ་ན་ཡང་ངན་སོང་ལ་རྩ་བ་ཉིད་ནས་སྐྱེ་གི་མ་རེད། ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སྐྱེ་གི་ཁོ་རང་མ་རེད། ཤི་དུས་འདི་གསུམ་གང་རུང་ཉམས་ལེན་བྱེད་ཐུབ་ན། མཁྱེན་སོང་ཨ། འདི་གསུམ་གྱི་ནང་ནས་ཐབས་སྐྱོ་ཤོས་དེ། གནས་ཚད་དམའ་ཤོས་དེ་གསུམ་པ་དེ་རེད་བ། དཀོན་མཆོག་གསུམ་ལ་དད་པ་སྐྱེ་གི་སྐྱེ་གི་ཉལ་ཡ་དེ་རེད་བ། དཔེར་ན་འདི་འདྲ་བོ་ཅིག་ཆ་བཞག་ན། བུདྡྷ་གསེར་རིའི་ནང་ལ་ཡོད་རེད། མདོ་མཛངས་བླུན་ནང་ལ་ཡོད་རེད། ཨ་མ་ལགས་གཅིག་གིས་གྲོང་དཀར་ལྷ་མོ་རྒན་འཁོགས་ཆགས་ནས་གྲོང་དཀར་ལྷ་མོ་ལ་ཡང་སྟོན་པ་ལ་དད་པ་ཞུ་འདུག་བ། སྟོན་པ་ཤཱཀྱ་ཐུབ་པ་དྲན་ནས། སྟོན་པ་ཤཱཀྱ་ཐུབ་པ་ལ་དྲན་གྱིན་དྲན་གྱིན་དད་པ་སྐྱེ་གིན་སྐྱེ་གིན་གྲོངས་འདུག་བ། ནི་དེའི་གཞུག་གུ་ཨ་མ་དེ་ག་པར་སྐྱེས་རེད་ཟེར་ན། ཡ་གི་ལྷ་ཡུལ་གྱི་སུམ་ཅུ་རྩ་གསུམ་དུ་སྐྱེས་རེད། ཅེས་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུས་རེད། ཨ་མ་དེ་ཡ་གི་སྐྱེས་ཡ་ག་རེ་བྱས་ནས་སྐྱེས་པ་རེད་ཟེར་དུས། ཨ་ནི་གྲོང་པ་གླང་པོ་ལ་ཡ་སངས་རྒྱས་དྲན་ནས་སངས་རྒྱས་རྗེས་སུ་དྲན་ནས་གྲོངས་པ་རེད་ཟེར་དེ་རེད། མཁྱེན་སོང་ང་། དེ་འདྲ་གི་ཕན་ཡོན་གསུངས་ཡོད་རེད། སྔ་འགྱུར་རྙིང་མའི་གི་བླ་མ་ཕལ་ཆེར་དེ་རྫ་དཔལ་སྤྲུལ་ཡིན་ནའང་ཀུན་མཁྱེན་འཇིགས་མེད་གླིང་པ། ཀུན་མཁྱེན་འཇིགས་མེད་གླིང་པ་གསུངས་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཉིད་ཉག་གཅིག་སྤྱི་བོར་བསྒོམས་པའི་ཐོག་ནས་ཨ་ནི་གྲོངས་པ་ཡིན་ན་འཕོ་བ་མཆོག་ཡིན་དེ་འདྲས་གསུངས་ཡོད་རེད། ཧ་གོ་སོང་ང་། ཀུན་མཁྱེན་འཇིགས་མེད་གླིང་པས་གསུངས། བྱས་ཙང་དེ་འདྲ་ཡིན་དུས་ད་ལྟ་ནས་ཉལ་བའི་རྣལ་འབྱོར་ད་ལྟ་འདི་བསྒོམས་ན་ཤི་ཁ་ལྷ་མོ་ལ་ཡང་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། འོ་ད་དེ། ད་དྲུག་པ་རྩ་བའི་ས་བཅད་དྲུག་པ་དུས་གཞན་གྱི་རྣལ་འབྱོར་ནི་གོང་དུ་བཤད་པའི་ལྡང་བའི་དུས། ཁྲུས་ཀྱི་དུས། ཐུན་གྱི་དུས། བཟའ་བཏུང་གི་དུས། ཉལ་བའི་དུས་བཅས་ལྔ་པོ་ལས་བཤད་པའི་དུས་གཞན་གྱི་སྐབས། གཙོ་བོ་དྲན་ཤེས་བག་ཡོད་ཀྱི་སྒོ་ནས་ལམ་རིམ་དང་སྤྱོད་འཇུག་སོགས་མདོ་སྔགས་ཀྱི་གཞུང་ལམ་མན་ངག་ལས་བྱུང་བ་སྦྱོར་དངོས་རྗེས་གསུམ་ཚང་བའི་སྒོ་ནས་སྒོམ་ཉམས་ལེན་བྱའོ། ཉིན་རེའི་ཉམས་ལེན་བྱེད་ཚུལ་བསྡུས་པ་རྫོགས་སོ་བྱས། ད་འདི་ཡན་ཆད་ཀྱི་བཤད་ལུང་ཕུལ་ཚར་ཡིན། ད་ང་ཚོ་སྤྱན་རས་གཟིགས་ཀྱི་སྒོམ་བཟླས་དེ་ཉམས་ལེན་མདོར་བསྡུས་ཅིག་སྒོམ་བཅུག་གི་ཡིན་ད། ཤོག་གུ་འདི་མར་གཟིགས་དང་། ཤོག་གུ་23་ནས་ཅིག་གཟིགས་དང་། 23། ཡ། ད་སྐར་མ་ལྔ་དྲུག་ནང་ཚར་བ་བྱེད་ཀྱི་ཡིན་ད། ད་ཡིན་ད། ཤོག་གུ་23་གཟིགས་ཤོག་ཨ། ཡ། ད་ཁྱེད་རང་ཚོ་དེབ་འདི་ལག་པར་ཉར། ངས་ལབ་པ་ནང་བཞིན་བྱས། རང་གི་སྤྱི་གཙུག་སྒང་ལ་ཕར་བླ་མ་ངོ་བོ་རང་གི་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་སྤྱན་རས་གཟིགས་ཅིག་སྒོམ་པ། དེ་སྤྱན་རས་གཟིགས་ཀྱི་སྐུ་པར་དེ་མིག་གིས་ཅིག་མཇལ། སྤྱན་རས་གཟིགས་སྐུ་པར་ཕུལ་འདུག་བ། དེ་མེད་ན་འདི་ནང་འདུག་བ། འོ་དེ་སྐུ་པར་དེ་མིག་གིས་མཇལ། དེ་ནས་རང་གི་སྤྱི་གཙུག་སྒང་ལ་བླ་མ་སྤྱན་རས་གཟིགས་ཡོད་བསམ་པ་ཅིག་སྒོམ་པ། སྒོམ་ཚར་ནས་འདི་མཉམ་དུ་སྐྱོར་ཤོག་ཨ། ཡ་ད་མཉམ་དུ་སྐྱོར་ཤོག་ཨ། རང་གི་སྤྱི་བོར་ཡང་སྐྱོར་ཤོག་རང་གི་སྤྱི་བོར་པདྨའི་སྟེང་། དྲིན་ཅན་རྩ་བའི་བླ་མ་དང་། དབྱེར་མེད་འཕགས་མཆོག་འཇིག་རྟེན་དབང་། ཞལ་བཞི། ཐལ་སྦྱར་འོག་མ་བཤེས་སྤྲིང་དང་། རབ་རྒྱས་པད་དཀར་སྡོང་བུ་འཛིན། ཞབས་ཟུང་མི་ཕྱེད་སྐྱིལ་ཀྲུང་མཛད། མཚན་རྫོགས་མཚན་དཔེའི་བ་ཤུན་སྐུ། དར་དང་རིན་ཆེན་རྒྱན་གྱིས་ཀླུབས། རྡོ་རྗེ་གསུམ་མཚན་སྐུ་འོད་ཀྱིས། མཆོག་གསུམ་མ་ལུས་སྤྱན་དྲངས་ཏེ། སྐྱབས་གནས་ཀུན་འདུས་ངོ་བོར་གྱུར། བྱས། ད་དེ་ནས་བླ་མ་སྤྱན་རས་གཟིགས་ཀྱི་སྤྱི་བོར་ཨོཾ། མགྲིན་པ་ཧཱུྃ། ཐུགས་ཀར་ཧཱུྃ་བསྒོམ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཡེ་ཤེས་པའི་གི་ཨ་ནི་དཀོན་མཆོག་གསུམ་གྱིས་བསྡུས་པའི་སྐྱབས་གནས་ཚང་མ་དེ་འདྲས་ཞུས་ནས། སྤྱི་བོའི་བླ་མ་སྤྱན་རས་གཟིགས་ལ་ཐིམ་སོང་། ད་བླ་མ་སྤྱན་རས་གཟིགས་དེ་སྐྱབས་གནས་ཀུན་འདུས་ཀྱི་བདག་ཉིད་ཡིན་བསམ་པ་ཅིག་སྒོམ་དང་། འོ་ཡ། ད་དེ་ནས་བླ་མ་སྤྱན་རས་གཟིགས་ལ་ཡང་ཡན་ལག་བདུན་གྱི་ཚོགས་གསོག་ཕུལ་གྱི་ཡིན་བསམ་ནས། ད་འདི་མཉམ་དུ་ཅིག་སྐྱོར་ཨ། སེམས་ཀྱིས་བསམ་བློ་བཏང་མི་བཏང་མི་བྱ། དྲི་བྲལ་ལྷུན་རྫོགས་དངོས་གྲུབ་སྟེར། བླ་མ་ལྷ་ལ་གུས་ཕྱག་འཚལ། ཀུན་བཟང་མཆོད་སྤྲིན་རྒྱ་མཚོས་མཆོད། ནོངས་པ་གང་བགྱིས་བཤགས་ཤིང་སྡོམ། གསང་གསུམ་མཛད་པར་རྗེས་ཡི་རང་། ཟབ་རྒྱས་ཆོས་ཆར་འབེབས་པར་བསྐུལ། བསྐལ་བརྒྱར་མི་ཡུལ་རྟག་བཞུགས་གསོལ། དགེ་ཚོགས་བྱང་ཆུབ་ཆེན་པོར་བསྔོ། ད་སྤྱན་རས་གཟིགས་ཀྱི་སྒོམ་བཟླས་བྱ་གི་ཡིན་བསམ་པ་བྱས་ནས་འདི་སྐྱོར་བ། ཐུགས་སྲོག་རིག་སྔགས་ཕྲེང་ལས། འོད་འཕྲོས་མ་དག་སྣོད་བཅུད་སྦྱངས། འགྲོ་ཀུན་ཕྱག་ན་པདྨོ་ཡི། གོ་འཕང་མཆོག་ལ་འགོད་པར་གྱུར། ཨོཾ་མ་ཎི་པདྨེ་ཧཱུྃ། ད་འདི་བསྟན་བཞག་ཨ། ད་ལག་པ་ལ་ཕྲེང་བ་ཡོད་ན་ཕྲེང་བ་ཞིག་ཁྱེར་དང་། དཔེ་ཆ་མདུན་ལ་བཞག་ད་ལག་པ་གཡས་དང་གཡོན་ག་རེ་ཡིན་ནའི་ཁྱད་ཡོད་མ་རེད། རྣལ་འབྱོར་བླ་མེད་ཀྱི་ལུགས་ལ་ཡིན་ན་ཕ་རྒྱུད་མ་རྒྱུད་ཀྱི་ཐོག་ནས་ལག་པ་གཡས་ཀྱི་ཕྲེང་བ་བགྲང་བ། གཡོན་གྱི་ཕྲེང་བ་བགྲང་བ་སོ་སོར་ཡོད་རེད། ད་ལྟ་ང་ཚོ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་ལ་དེ་འདྲའི་སྐད་ཆ་དེ་དགོས་མ་རེད། གཡས་གཡོན་ག་རེ་བགྲང་ན་འགྲིག་གི། ག་རེ་བདེ་བ་དེ་བྱས། སྙིང་ག་ཁ་ཐུག་དེ་བཞག་མ་ཎི་བགྲང་དུས་ལྕགས་ཀྱུས་འགུགས་པ། ལྕགས་ཀྱུ་བཞིན་དུ་འགུགས་པར་བྱ། འདུག་འདུག་བྱས་པ་ཁོ་རང་གིས་རྒྱག་གི་ཡོད་མ་རེད། འདུག་འདུག་འཐེན་དགོས་རེད། རེད་བ། དེ་བྱས། ད་དང་པོ་ཉིད་ལ་ཨོཾ་མ་ཎི་པདྨེ་ཧཱུྃ་བྱས་ནས་50་ཙམ་བགྲང་གི་ཡིན། ད་ཕྱེད་ཀ་བར་དུ་མཉམ་དུ་བགྲང་། ད་སྤྱན་རས་གཟིགས་སྒོམ་མ། ད་ངས་ལབ་ཀྱི་ཡིན། སྒོམ་མ། སྤྱི་བོར་སྤྱན་རས་གཟིགས་སྒོམ། ད་སྤྱི་བོ་ལ་བླ་མ་སྤྱན་རས་གཟིགས་ཀྱི་ཐུགས་ཀ་ལ་ཟླ་བ་ཞིག་སྒོམ་མ། ཟླ་བའི་གི་དཀྱིལ་དེ་ལ་ཧྲཱིཿ་དཀར་པོ་ཅིག་སྒོམ་མ། ཧྲཱིཿ་འདི་གི་མདུན་ནས་བྱས་ནས་སྐོར་ར་བརྒྱབ་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་གྱི་ སྔགས་ཕྲེང་ཅིག་སྒོམ་མ། འོ་ཡ། ད་ཨོཾ་མ་ཎི་པདྨེ་ཧཱུྃ་གི་དོན་དག་ཅིག་བསམ་བློ་བཏང་ཨ། རེད་བ། སེམས་ཅན་གྱི་ལུས་ངག་ཡིད་གསུམ། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་གྱི་གོ་འཕང་སྐུ་གསུང་ཐུགས་གསུམ་ལ་ཨ་ནི་འགྱུར་བར་བྱེད་པའི་ཐབས། མ་ཎི་དང་པདྨེ་ཧཱུྃ་ཟེར་ནས་ཐབས་བྱང་ཆུབ་ཀྱི་སེམས། ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ། དེ་འདྲའི་གི་ཐབས་ཤེས་ཟུང་དུ་འབྲེལ་བ་ལ་བརྟེན་ནས། ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད། དེ་འདྲ་ཡོད་པ་ནང་བཞིན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་སྤྱན་རས་གཟིགས་མཁྱེན་ཟེར་ནས་གསོལ་བ་ཅིག་བཏབ་པ། ད་མ་ཎི་བགྲང་ཤོག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 སྒོམ་གྱིན་སྒོམ་གྱིན་བགྲང་ཨ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། ད་སྒོམ་རྒྱབ་པ་ནང་བཞིན་ཏོག་ཙམ་བསྡད་ཨ། ཨོ། ད་དེ་ནས་སྤྱི་བོའི་གི་སྤྱན་རས་གཟིགས་ཀྱི་ཐུགས་ཀའི་སྔགས་ཕྲེང་ལས་ཕྱོགས་བཅུ་ལ་ཡང་འོད་ཟེར་འཕྲོས། འོད་ཟེར་དང་པོ་དེའི་འོད་ཟེར་འཕྲོས་ནས། འཇིག་རྟེན་གྱི་ཁམས། སྣོད་འཇིག་རྟེན་གྱི་ཁམས་ཐམས་ཅད་ལ་ཕོག་སྣོད་འཇིག་རྟེན་གྱི་ཁམས་ཐམས་ཅད་སྤྱན་རས་གཟིགས་ཀྱི་ཞིང་ཁམས་ལ་ཡང་གྱུར་སོང་བསམ་པ་ཅིག་གིས་མོས་པ་གནང་དང་སྒོམ་ཅིག་རྒྱབ་དང་། འོ་ཡ། སྤྱན་རས་གཟིགས་ཀྱི་ཞིང་ཁམས་བདེ་བ་ཅན་ལྟ་བུ། ཨ་ནི་ཅིག་པོ་ཏ་ལ་ལྟ་བུ་དེ་འདྲའི་གྱུར་སོང་བསམ་པ་བྱས། ད་དེ་ནས་ཡང་མ་ཎི་བགྲང་ང་སྒོམ་རྒྱག་གིན་རྒྱག་གིན་ཡིན་ད། སྤྱན་རས་གཟིགས་སྒོམ། སྤྱན་རས་གཟིགས་ཀྱི་ཐུགས་ཀ་གི་སྔགས་ཕྲེང་སྒོམ་མ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མཉམ་དུ་བྱམས་པ་དང་སྙིང་རྗེ་དེ་ཚོ་ཡག་པོ་སྒོམ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ལ་དམིགས་ནས་བྱམས་སྙིང་རྗེ་དེ་ཚོ་ཡག་པོ་སྒོམ་མ། ཨོཾ་མ་ཎི་པདྨེ་ཧཱུྃ། བྱང་ཆུབ་སེམས་ཡག་པོ་བསམ་བློ་བཏང་། ཨོཾ་མ་ཎི་པདྨེ་ཧཱུྃ། འོ་ཡ། ད་ཏོག་ཙམ་སྒོམ་རྒྱོབ་ཨ། ད་སྤྱི་བོའི་སྤྱན་རས་གཟིགས་ཀྱི་ཐུགས་ཀའི་སྔགས་ཕྲེང་ལས་འོད་ཟེར་གཉིས་པ་ཅིག་འཕྲོ། ཕྱོགས་བཅུ་ལ་འཕྲོ། སོ་སོའི་གི་གཡས་གཡོན་ལ་ཡོད་པའི་འགྲོ་བ་སེམས་ཅན་ཚང་མ། ཚང་མ་ལ་ཡང་ཕོག་ཐམས་ཅད་ལ་འོད་ཟེར་ཕོག་འོད་ཟེར་གྱི་མཐུ་དེ་ལ་བརྟེན་ནས་སེམས་ཅན་དེ་དག་ཐམས་ཅད་ཀྱི་ཐོག་མེད་ནས་བསགས་པའི་སྡིག་པ། སྒྲིབ་པ་ཐམས་ཅད་བྱང་ཞིང་དག་དེ་མ་ཟད་པའི་དེ་དག་ཐམས་ཅད་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ཐོབ། དེ་འདྲའི་གི་ཐོག་ནས་སེམས་ཅན་དེ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཁ་ཞལ་ཕྱག་བཞི་པ་ཁ་ཞལ་ཕྱག་སྟོང་སྤྱན་སྟོང་དེ་འདྲའི་གི་ངོ་བོ་ལ་སངས་རྒྱས་སོང་བསམ་པ་ཅིག་གིས་དམིགས་པ་ཡག་པོ་བསྐྱང་ཨ། འོ་ཡ། དེ་འགྲིག་སོང་། ད་དེ་ནས་ད་གིན་ལྷག་མ་དེ་སྐྱོར་ཤོག་ཨ། ཤོག་གུ་27། ཡི་གེ་ནག་པོ་དེ་འདྲ། བླ་མ་རྗེ་བཙུན་སྤྱན་རས་སྐྱོབ་པ། བླ་མ་རྗེ་བཙུན་སྤྱན་རས་གཟིགས། ཁྱོད་ལས་རེ་ས་གཞན་མེད་པས། དེང་ནས་བྱང་ཆུབ་མ། བརྩེ་ཆེན་ཐུགས་ཀྱིས་རྗེས་བཟུང་མཛོད། ད་འདི་ག་འདྲ་སྐྱོར། དེ་ལྟར་སྙིང་ནས་གསོལ་བཏབ་མཐུས། བླ་མ་འོད་ཞུ་རང་ལ་ཐིམ། གསང་གསུམ་རྡོ་རྗེའི་བྱིན་རྒྱ་ཡིས། སྐུ་གསུམ་བྱིན་གྱིས་བརླབས་པར་གྱུར། ད་དཔེ་ཆ་གཏོང་བཞག་ལག་པ་ཉག་ད་དམིགས་པ་བསྐྱངས། སྤྱི་བོ་ལ་ཡོད་པའི་བླ་མ་སྤྱན་རས་གཟིགས་ཀྱི་སྐུ་དེ་རང་གི་ལུས་ལ་ཐིམ། གསུང་དེ་རང་གི་ངག་ལ་ཐིམ། ཐུགས་དེ་རང་གི་ཡིད་ལ་ཐིམ། ཐིམ་ནས། བླ་མ་སྤྱན་རས་གཟིགས་ཀྱི་སྐུ་རྡོ་རྗེ་གསུང་རྡོ་རྗེ་ཐུགས་རྡོ་རྗེ་གི་བྱིན་རླབས་ཐམས་ཅད་རང་གི་ལུས་ངག་ཡིད་གསུམ་ལ་ཐིམ་སོང་བསམ་པ་ཡག་པོ་ཞིག་གནང་དང་། འོ་ཡ། ད་མཉམ་དུ་སྐྱོར་བ། དགེ་བ་འདི་ཡིས་མྱུར་དུ་བདག་སྤྱན་རས་གཟིགས་དབང་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་དེ་ཡི་ས་ལ་འགོད་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེས་པ་རྣམས་ཀྱང་གོང་ནས་གོང་དུ་འཕེལ་བར་ཤོག་ད་འདི་ཡིན་གྱི་ད་རིང་གི་ནང་ཆོས་ཉིན་རེའི་ཉམས་ལེན་ཚང་མ་ཚར་སོང་། ངས་ནམ་རྒྱུན་ད་ཆོས་བཤད་བྱེད་དུས་མཐའ་མ་དེ་མི་མང་ལ་ཡང་གོ་བདེ་པོ་ཡོང་བའི་ཆེད་དུ་སྙིང་བསྡུས་བཤད་ཀྱི་ཡོད། ད་ད་རིང་ང་རང་ཚོ་ནང་ཆོས་ཚོགས་ཐེངས་དང་པོའི་སྐབས་ལ་ནང་པ་སངས་རྒྱས་པའི་ཨ་ནི་ཆོས་ཀྱི་འབྱུང་ཁུངས་དང་ནང་ཆོས་ཀྱི་ཕན་ཡོན་འདི་བཤད་པ་ཡིན། ཕན་ཡོན་དེ་ལ་གཙོ་བོ་གཉིས། ཆོས་ལ་སློབ་སྦྱོང་བྱེད་པའི་ཕན་ཡོན་གཅིག་དང་། སྒོམ་ཉམས་ལེན་བྱེད་པའི་ཕན་ཡོན། དཔེ་མཚོན་བཞི་ལྔ་སྒང་ནས་ཞུས་པ་རེད། འདི་དང་པོ་ཡིན་པ། དྲན་པ་མ་བརྗེད་པ་དྲན་གྱི་འདུག་བ། དེ་ནས་ཚོགས་ཐེངས་གཉིས་པའི་སྐབས་ལ་དང་པོ་ནང་ཆོས་ངོ་སྤྲོད་མདོར་བསྡུས་བྱས་པ་ཡིན། སངས་རྒྱས་ཀྱི་གསུང་སྡིག་པ་ཅན་མི་བྱ་དགེ་བ་ཀུན་རྫོགས་རང་གི་སེམས་ནི་འདི་ནི་སངས་རྒྱས་བསྟན་པ་ཡིན། དེ་ཁ་ཐུག་ལ་རྡོག་རྡོག་གཉིས་ལ་ཡིན། རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ། ཨ་ནི། འཇིག་རྟེན་གྱི་བྱེད་པ་པོ། འཇིག་རྟེན་བཀོད་པ་པོ། དབང་ཕྱུག་ལ་སོགས་པ་མ་ཡིན་པ། འཇིག་རྟེན་གྱི་བྱེད་པ་པོ་དེ་སེམས་ཡིན་པར་ལྟ་བའི་སྒོ་ནས་ཨ་ནི་རང་གི་སེམས་འདུལ་དུ་ཡ། དེ་ཡང་ཨ་ནི། ནང་པའི་ཚན་རིག་ནང་པའི་གི་སེམས་ཁམས་རིག་པ། ནང་པའི་གི་བློ་སྦྱོང་། Mental Science ཨ་ནི་Mind Training འདི་ཚོ་སློབ་སྦྱོང་བྱས་ནས་རང་གི་སེམས་འདུལ་བ་བྱེད་དགོས་རེད། དེ་ནང་ཆོས་ཀྱི་འགྲོ་སྟངས་སྙིང་པོ་གཅིག་དེ་དེ་རེད་ཟེར་ཞུས་ཡོད། དེའི་གཞུག་གུ་ལ་ཨ་ནི་ཉིན་རེའི་ཉམས་ལེན་མར་ཕྱིན་པ་རེད། ད་ཉིན་རེའི་ཉམས་ལེན་འགྲོ་དུས་དང་པོ་ནང་པ་སྤྱི་ཡི་སྒོམ་ཉམས་ལེན་ཟེར་ན་ག་རེ་རེད། དེ་ནི་ཉི་མ་རེ་རེ་ལ་ཉམས་ལེན་བྱེད་ཡ་དེ་རྣལ་འབྱོར་དྲུག Six Yoga ཡིན་པ། རྣལ་འབྱོར་དྲུག་གི་ཐོག་ནས་ཉམས་ལེན་བྱེད་སྟངས་ཞུས་པ་རེད། ད་དེའི་ནང་ལ་མང་པོ་རྣལ་འབྱོར་དྲུག་ག་བཤད་པ་རེད། ད་དེའི་ནང་ནས་ཐུན་གྱི་རྣལ་འབྱོར་སྐབས་ལ་སྔོན་འགྲོ་དངོས་གཞི་མཇུག་གསུམ་དེ་གལ་ཆེན་པོ་ཡིན་པ། དེ་ནས་དངོས་གཞི་གི་ཁ་ཐུག་ལ་ཐུན་དྲུག་བླ་མའི་རྣལ་འབྱོར་དེ་གི་ལུང་དང་ཁྲིད། སྤྱན་རས་གཟིགས་ཀྱི་ཨ་ནི་བླ་མའི་རྣལ་འབྱོར་གྱི་ལུང་ཁྲིད་ཞུས། ང་ཚོ་སྒོམ་ཡང་རྒྱབ་ཆ་ཚང་བྱས་པ་རེད་བ། འོ་ད་ད་རིང་ང་ཚོ་གསུང་ཆོས་དེ་སྙིང་པོ་བསྡུས་པ་དེ་རེད། ད་དེ་སོང་བ། འོ་ཐུགས་རྗེ་ཆེ། ད་བསྔོ་བ་སྨོན་ལམ་གནང་ཨ། འཇོག་ལ། ཨ་ལོ། ཁྱེད་རང་ཚོ་དྲི་བ་ཡོད་ཨེ། དྲི་བ་ཡོད་ན་དྲི་བ་བཏང་ཆོག་ཨ། དྲི་བ་དྲིས་ལན་གཅིག་གཉིས་ཅིག་བཞག་ན་འགྲིག་གི་འདུག་ཡ། དྲི་བ་ཡོད་ན་དྲི་བ་བཏང་ཆོག་ཨོ་ཡ། གནང་རོགས། དགེ་བཤེས་ལགས་ཐུགས་རྗེ་ཆེ། ད་ལྟ་སུད་སི་ནང་ལ་ལོ་རྒན་པོ་མང་པོ་བཞུགས་རེད། ད་ང་ཚོས་གྲོང་སྡོད་སྐབས་སུ་ག་རེ་ག་རེ་བྱེད་དགོས་ཡོད་ཟེར་བ། ཨོ་རེད། དེའི་ཐོག་ལ་ཅིག་གསུང་གནང་ཞིག་གནང་རོགས་གནང་ཞུ་ཡིན། ལགས་སོ་ལགས་སོ། ད་སྤྱིར་བཏང་ནས་ང་རང་གིས་ད་ལྟ་མི་མང་ལ་ཡ་ཨ་ནི་ཕན་ཐོགས་ཡོད་པའི་སྐད་ཆ་གཏམ་བཤད་སྤྱི་ཡི་སྐད་ཆ་དང་། ཨ་ནི་བྱེ་བྲག་ཏུ་ད་ལྟ་ཤི་དུས་དང་དེ་འདྲས་ཀྱི་སྐོར་དེ་ཚོ་རྗེ་བཙུན་སྒྲོལ་མའི་རྗེས་གནང་གི་སྐབས་ལ་མི་མང་མང་པོ་ཅིག་ཕེབས་ཀྱི་ཡོད་ཙང་། དེ་དུས་ཨ་ནི་ཞུ་དགོས་བསམ་བསྡད་ཡོད་བ། ད་ཡིན་ན་ཁྱེད་རང་ད་ལྟ་དྲི་བ་དེ་བཏང་ཚར་ཡོད་ཙང་དྲི་བ་དེ་ཡི་ལན་མདོར་བསྡུས་དེ་ཕུལ་གི་ཡིན་ད། ད་ཤི་དུས་ཙམ་པ་རྡོག་རྡོག་འདྲ་བོ་དེ་ག་རེ་རེད་ཟེར་ལབ་པ་ཡིན་པ་ཡིན་ན། ཨ་ནི་མ་ཤི་གོང་ནས་རེད་བ། སོ་སོ་གི་ངོས་ནས་ཕ་མ་སྤུན་མཆེད་གྲོགས་གྲོགས་མཆེད་རྒྱུ་ནོར་ལོངས་སྤྱོད་ལ་ཆགས་པ་སྐྱེ་ཡ་ཅིག་འདུག་བ། འདི་སྤང་དགོས་རེད་ད། ཤི་དུས་ཉེན་ཁ་ཆེ་ཤོས་དེ་ ཆགས་པ་དེ་གིས་བྱེད་ཡོད་པ་རེད། དེ་འདྲ་ཡིན་ཙང་དེ་འདྲའི་བདེ་སྐྱིད་ལ་ཡང་ཆགས་པ་དེ་སྤང་ཡག་དེ་གཙོ་བོ། དེ་ཡིན་དུས་སོ་སོ་གི་ཆགས་པ་སྐྱེ་ཡག་གི་ནོར་ལོངས་སྤྱོད་ལ་སོགས་པ་དེ་འདྲ་ཡོད་ན། ཨ་ནི་དུམ་གསུམ་དང་གཅིག་རང་གི་བླ་མ་དཀོན་མཆོག་ལ་མཆོད་པའི་ཚུལ་དུ་ཕུལ། གཅིག་དེ་དེ་ནི་ཉམ་ཐག་པའི་སེམས་ཅན་སྐྱབས་མེད་མགོན་མེད་ལ་ཡ་སྦྱིན་པ་བཏང་། ཨ་ནི་པེ་ཤག་གཅིག་དེ་སོ་སོའི་བཏང་དགོས་ཡ་གི་སྤུ་གུ་འདྲ་ཡོད་ན། ཨོ་སྤུན་ཀྱག་འདྲ་དེ་ཡོད་ན་དེ་ཚོ་ལ་ཏོག་ཙམ་སྤྲད། འདི་འདྲའི་བྱས་ནས་གཙང་ཧྲིལ་ཧྲིལ་སྦྱིན་པ་བཏང་བཞག་ཡ་དེ་གལ་ཆེན་པོ་རེད། དེ་གིས་ཚོགས་གསོག་སྒྲིབ་སྦྱོང་ཡང་ཡོང་གི་ཡོད་རེད། དེ་ནས་ད་ལྟ་ང་ཚོ་མི་ཤི་བའི་གཞུག་གུ་ལ་ཡང་ཞག་49་གི་སྨོན་ལམ་བསྔོ་བ་བྱེད་ཀྱི་འདུག་བ། དེ་ཚོ་བྱས་ཏེ་བྱུང་ན་སོ་སོ་མ་ཤི་གོང་ལ་སོ་སོའི་ཞབས་བརྟན་སོ་སོ་སྔོན་ལ་བྱས་ན་ཡག་ག་ཡོད་རེད། རེད་བ། ས་ཡི་སྙིང་པོ་གི་མདོ་ཡི་ནང་ལ། སོ་སོ་གིས་མ་ཤི་གོང་ནས་ཞབས་བརྟན་བྱས་ན་དེའི་དགེ་བ་བསགས་པའི་འབྲས་བུ་དྲུག་ཡོད་ན་དྲུག་ག་སོ་སོ་ཐོབ་ཀྱི་རེད། སོ་སོ་ཤི་ཚར་བའི་གཞུག་གུ་ལ་སྤུ་གུ་གིས་བྱས་ན་དགེ་བ་ལྔ་སྤུ་གུ་ལ་ཐོབ་ཀྱི་རེད། དགེ་བ་གཅིག་གྲོངས་མཁན་ལ་ཐོབ་ཀྱི་རེད། བྱས་ཙང་འདི་ཡིན་དུས་སྔོན་ནས་ཞབས་བརྟན་ཚང་མ་བྱེད་དགོས་རེད། ད་དེ་ནས་ཤི་ཁ་ལྷ་མོ་དེ་ལ་ག་རེ་གལ་ཆེན་པོ་རེད་ལབ་ན། ཤི་ཁ་ལྷ་མོ་དེ་ལ་ཕ་རོལ་པོ་གི་སེམས་དེ་ཨ་ནི་ཆོས་ལ་སླེབས་ཡག་གི་དོན་དག་ལ། དཔེར་ན་ཁོ་རང་གི་རྩ་བའི་བླ་མའི་སྐུ་པར། དེ་ནང་བཞིན་གྱི་ཡི་དམ། དེ་ནང་བཞིན་གྱི་སངས་རྒྱས། དེ་འདྲའི་གི་སྐུ་པར་དེ་ཡང་ནས་ཡང་དུ་ཕར་བལྟས་ནས་ཁོ་རང་གི་སེམས་དེ་གང་ཐུབ་ཐུབ་ཀྱིས་དགེ་བའི་སེམས་ལ་ཡང་སླེབས་ཐུབ་ཡག་གི་འབད་བརྩོན་བྱེད་དགོས། དེ་འདྲའི་གཅིག་གི་ངང་ནས་ཤི་དུས་ཙམ་པ་ཁོ་རང་དཀྲུག་དཀྲུག་མང་པོ་བཏང་གི་ཡོད་མ་རེད། བར་ཆད་བྱེད་ཀྱི་ཡོད་མ་རེད། ཁོ་རང་ལ་ད་ཅིག་ཁྱེད་རང་གི་རྩ་བའི་བླ་མ་ཡི་དམ་ག་རེ་སྒོམ་ཡ་ཡོད། གདམས་ངག་ག་རེ་སྒོམ་ཡ་ཡོད། ད་སྒོམ་རིན་བཞག་ཁྱེད་རང་ད་ག་རང་སྒོམ། བློ་བདེ་པོ་བྱེད་པ་ནི་སྒོམ་ཨ་ཟེར་ནས་བཞག་དགོས་རེད། སྨན་ཁང་ལ་སྒོམ་བསྡད་ན་སྨན་ཁང་ལ་སྒོམ་དུ་བཅུག་ནང་ལ་སྒོམ་བསྡད་ན་ནང་ལ་སྒོམ་དུ་བཅུག་ད་གང་ཟག་ཆགས་པ་སྐྱེས་ནས་ཅིག་ཞེ་པོ་ཅིག་ཕན་ཐོགས་ཅིག་ཡོད་དོན་དུ་ཕ་གི་སྒོམ་རྒྱག་རུ་མ་བཅུག་ཡར་དཀྲུག་མར་དཀྲུག་མོ་ཊ་ལམ་ཁ་ནང་ལ་ཡང་མོ་ཊ་དཀྲུག་དཀྲུག་གི་གྲོངས་བྱས་ཡིན་ན། ཡག་པོ་ཡོད་མ་རེད། ད་གྲོངས་དགོས་ཀྱི་འདུག་ལབ་ན་གྲོངས་ས་གི་ས་ཆ་ཁོ་རང་ལ་ལྷོད་ལྷོད་བྱས་མི་འདྲ་མི་འདྲ་མ་བཏང་། རེད་བ། ཁོ་རང་སྒོམ་པའི་དུས་ཚོད་ཤི་ཁ་ལྷ་མོ་གི་སེམས་དེ་གལ་ཆེ་ཤོས་ཅིག་རེད་ད། འོ་ད་འདི་བྱས། ཨ་ནི་འདུག་བྱས་ནས་གང་ལྟར་ཁོ་རང་ལ་ཆགས་པ་མེད་པ། དངངས་སྐྲག་ཞེད་སྣང་མེད་པ། ཁོ་རང་གི་ངོས་ནས་སྒོམ་ཉམས་ལེན་འདྲ་བོ་ཅིག་གང་ཐུབ་ཐུབ་བྱེད་དུ་བཅུག་མ་མཐའ་ཡིན་པའི་དཀོན་མཆོག་ལ་སྐྱབས་འགྲོ། ཨ་ནི་དེའི་སྒང་ལ་ཐུབ་ན་བྱང་ཆུབ་ཀྱི་སེམས་འདྲ་བོ་དེ་འདྲ་བསྒོམས་ནས་གྲོངས་ཐུབ་པ་བྱུང་ན། ཨ་ནི་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་རེད། ད་ཏོག་ཏོག་དེ་ཡིན། ད་གཞན་ག་རེ་འདུག་ཨོ་དགེ་བཤེས་ལགས། ལགས། ང་རང་གི་ཚོར་བ་ཡིན་ལ་དགེ་བཤེས་ལགས། དེང་སང་ང་ཚོ་ད་ལས་ཀ་བྱེད་ས་ལ་ཡིན་ན་མི་གཞན་པ་ལ་ཁོང་ཁྲོ་དང་ང་རྒྱལ་དམིགས་བསལ་གླེང་གི་མི་འདུག་བསམ་བློ་གཏོང་སྟངས་ཅིག་ཀུན་སློང་ལ། ཡིན་ནའི་མཚམས་མཚམས་སོ་སོ་ནང་ལ་བཟའ་ཟླ་ཆགས་ལ་མཉམ་པོ་ཡོད་དུས། ཨེ་ནི་ཀུན་སློང་ཡག་པོ་ཡོད་ན་ཡང་བཤད་སྟངས་མ་འགྲིག་ཡིན་ན་ཅིག་ཏག་ཏག་ཅིག་ཕུང་པོ་ཅིག་ཆགས་ཀྱི་འདུག་མཚམས་མཚམས། རེད་རེད། དེའི་དཀའ་ངལ་ང་རང་ལ་ཏིས་འདུག་ཨ་ནི་ངའི་ཉེ་འགྲམ་ལ་གི་དེ་འདྲ་མང་པོ་ཅིག་མཐོང་གི་འདུག་འདི་ག་བ་ལ་ཐུག་བསྡད་ཡོད་རེད། འདི་ཅིག་ཧ་གོ་འདོད་བྱུང་སོང་། དཀའ་ངལ་འདི། ཨ་ནི་གཉིས་པ་འདི། ཨ་ནི་གཅིག་འདི་ཡིན་ད། ལགས། ད་འདི་ཁོ་རང་གིས་གསུང་ཡ་འདི་ཕྱོགས་གཅིག་ལ་ཁག་མི་འདུག་ང་རང་ཡིན་པ་ཡིན་ན་ཡང་ཅིག་བཀའ་བཀྱོན་བཏང་དགོས་དུས་ཡང་ང་རང་དགེ་ཕྲུག་འགྲམ་བསྡད་པ་ཡོད་མཁན་ལ་མང་བ་ཤོར་གི་འདུག་བ། གཅིག་བསམ་བློ་གི་ཁྱད་པར་དེ་ཡོད་ས་རེད། བསམ་བློ་ནང་ལོགས་ལ་དཔེར་ན་སོ་སོ་གི་མི་འདི་ལ་ད་ངས་ག་རེ་ལབ་པ་ཡིན་ནའི་ལབ་ཆོག་གི་ཡོད། ལབ་ན་ཡང་ང་པའི་ལབ་རུང་བ་ཡིན་བསམ་པའི་བསམ་བློ་དེ་ཡོད་ན། ཨ་ནི་འདི་གིས་མི་དེ་ལ་ལབ་ཡ་དེ་མང་ང་འདྲ་བ་ཅིག་ཨོ་ཁོ་ལ་ལབ་ན་འགྲིག་མ་ཐག་ཁོ་ང་དང་འབྲེལ་བ་ཞེ་དྲག་ཡོད་མ་དཔེ་བསགས་ཀྱི་རེད་བསམ་ནས་ཡང་བརྩེ་བ་ཞེ་དྲག་མེད་ས་དེ་ལ་ཡང་ལབ་ཡ་དེ་ཡང་དེས་མེད་མཁན་འདྲ་བ་ཅིག་སྤྱིར་བཏང་གི་འགྲོ་སྟངས་དེ་འདྲ་འདུག་བ། ད་ཡིན་པ་ཡིན་ན་ཡང་སངས་རྒྱས་ཀྱི་ཆོས་ཀྱི་ཉམས་ལེན་གདིང་མ་དེ་ནང་ནས་འགོ་བཙུགས་རེད། ཆོས་ཐོས་བསམ་བྱས་ཉམས་ལེན་བྱེད་ཡག་འགོ་དེ་ཕྱི་ལོགས་ནས་བཙུགས་ན་འགྲིག་གི་ཡོད་མ་རེད། ཉམས་ལེན་བྱེད་ཡག་འགོ་དེ་སོ་སོ་གི་ནང་ཁྱིམ་ཚང་ནང་ལ། ཁྱེད་རང་གི་བྱམས་པ་དང་སྙིང་རྗེ་ག་ཚོད་བློ་སྦྱོང་ཐོས་བསམ་བྱས་པ་དེ་སྒོམ་ཉམས་ལེན་བྱེད་དུས་དང་པོ་ཁྱེད་རང་གི་སོ་སོ་གི་པཱ་ལགས། ཨ་མ་ལགས། སྐྱེ་དམན། སྤུ་གུ། བུ་ཕྲུག་དེ་ལ་སྒོམ་དགོས་རེད། ད་དེ་ལ་ཡང་སྒོམ་ནས་ཡར་སྐྱེད་ཆེན་པོ་བྱུང་ན་གཞི་ནས་སོ་སོའི་གི་དེ་ནས་སྤུན་མཆེད་གཞན་དང་གཞན། དེ་ནས་གཞན་ནས་གཡས་གཡོན་གྱི་ཁྱིམ་མཚེས་འདྲ་པོ་དེ་འདྲས། དེ་ནས་གཞི་ནས་རང་ལ་གནོད་པ་སྐྱེལ་མཁན་དེ་ཚོ་ལ་ཨ་ནི་དམིགས་སུ་བཀར་ནས་ཨ་ནི་སྒོམ། འདུག་བྱས་ནས་དཔེ་ཆ་ནང་ལ་བྱམས་པ་དང་སྙིང་རྗེ་སྒོམ་པའི་གོ་རིམ་འདི་ལ་འདི་གསུངས་འདུག་བ། དང་པོ་གཉེན། དེ་ནས་བར་མ། དེ་ནས་དགྲ། ད་ཚང་མ་ལ་སྒོམ་ཐུབ་པ་བྱུང་ན་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་སྐྱེ་ཚར་ད། འོ་དེ་རེད། དེ་ཡིན་དུས་ཁྱེད་རང་གིས་གསུང་གི་ཁོང་དྲི་བ་ཁོང་གིས་གནང་རེད་དེ། དགོས་ཡ་ང་ཚོ་ཚང་མ་ལ་རེད་བ། ང་རང་གིས་ནམ་རྒྱུན་ཆོས་བཤད་དུས་ཟེར་གྱི་ཡོད། ངའི་སྐད་ཆ་ཡང་སྐད་ཆ་འདི་རྫུན་མ་མིན་ད། གལ་ཏེ་ང་ལ་སྐྱེ་དམན་ཡོད་ན། ངས་ཞེ་པོ་བྱམས་པོ་བྱེད་ས་དེ་ཡང་དྲང་པོ་བཞག་ས། རེད་བ། ཕྱོགས་གཅིག་ནས་ཆོས་བྱེད་ཀྱི་ཡོད་རེད་བ། ཕྱོགས་གཅིག་ནས་མི་ཚེ་སྤེལ་གྱི་ཡོད་རེད་བ། ཟ་ཡ་ཚང་མ་སྐྱེ་དམན་གྱིས་བཟོས་ནས་སྤྲད་ཀྱི་འདུག་བ་མང་ཆེ་བ། དུག་ལོག་ཚང་མ་སྐྱེ་དམན་གྱིས་བཀྲུ་གི་འདུག་བ། ནང་གི་ལས་ཀ་ཡོངས་རྫོགས་དཀའ་ལས་མང་པོ་སྐྱེ་གི་འདུག་བ། ནང་གི་བུ་ཕྲུག་ཚུན་ཆད་སྤྱིར་བཏང་ཁྱོ་ག་གིས་བྱེད་ཀྱི་ཡོད་ད་ཡོད་རེད། མི་འདུག་ཟེར་གྱི་མེད། ཡིན་ནའི་མང་ང་དེ་སྐྱེ་དམན་གྱིས་བྱེད་ཀྱི་འདུག་བ། རེད་བ། རེད་བ། ང་ཚོ་ཡིན་ན་ཡང་ནང་གི་ཨ་མ་ལབ་དུས་ཡང་དེ་མེད་ན་ཚར་འདུག་བ། ནང་ལ་ཡང་དྲོད་རིལ་རིལ་དེ་མི་འདུག་བ། ཡང་ནང་གི་ཨ་མ་ཁོ་ལ་བཀའ་བཀྱོན་བཏང་བསྡད་ན་ཡང་ཡག་པོ་མི་འདུག་བ། དགོས་ཡ་དེ་ཁོ་རྩ་ནས་ཚང་མ་དགོས། བཀའ་བཀྱོན་དེ་མང་ལ་ཁོ་ལ་བཏང་ན་དེ་ཡང་ནོར་འདུག་བ། ཁྱོད་འདི་འདྲ་ཡིན་དུས་དངོས་གནས་ཡིན་ད། གལ་ཏེ་ང་ལ་འདི་འདྲ་ཡོད་ན་ད་ངས་དངོས་གནས་དྲང་གནས་ཀྱི་བརྩེ་བ་ཞེ་པོ་བྱེད་ས་རེད་ད། དངོས་གནས། ག་རེ་བྱེད་ཟེར་ན་ང་རང་གི་དགེ་ཕྲུག་དེ་ཚོ་དྲིས་དང་། ཞེ་པོ་བརྩེ་བ་ཆེན་པོ་ཡོད་ད། ངའི་དགེ་ཕྲུག་ང་མཉམ་དུ་བསྡད་མཁན་གྱི་མང་པོ་ཞེ་པོ་རེད་ད། རེད་བ། རབ་བྱུང་ཡོད་རེད། ཨ་ནེ་ཡོད་རེད། ཚང་མ་དེ་འདྲས་ངས་བྱམས་བརྩེ་བྱེད་ཀྱི་ཡོད་ད། དངོས་གནས་དྲང་གནས། ང་རང་ངོས་ནས་གདེང་ཚོད་ར་བ་ཞིག་ཡོད། ངས་ཁོང་ཚོ་ལ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་སྒོམ་པ་ལ་ང་གདེང་ཚོད་ཁོ་རང་ཡོད་ད། རེད་བ། ད་སློབ་མའི་ངོས་ནས་ཚུར་བྱེད་ཀྱི་མེད་ན་ནི་གང་ཞིག་རེད་བ། ང་རང་ངོས་ནས་དེ་ཡོད། དེ་ཡིན་པ་ཡིན་ཙང་ཐུགས་རྗེ་གཟིགས། ཁྱེད་རང་ཚོ་ཁྱིམ་པ་ཚོ་ལ། ད་ངས་སྐད་ཆ་རྡོག་རྡོག་བཤད་པ་རོགས། ང་ཚོ་གྲྭ་པ་ཡིན་ན་གྲྭ་པ་དགོན་པ་ནང་བསྡད་ཡོད་རེད། ཅི་ཅི་ཡོད་རོགས། ཁྱིམ་པ་དེ་ཚོ་སོ་སོ་སྡོད་ས་སོ་སོ་ནང་དེ་མ་རེད་པས། ཁྱོ་ག་སྐྱེ་དམན་བུ་ཕྲུག་མཉམ་དུ། ད་མི་ཚེ་གཅིག་ལ་རེད་ད། སོ་སོ་ལ་མི་ཚེ་གཅིག་མ་གཏོགས་ཡོད་མ་རེད་ད། མི་ཚེ་གཉིས་ཡོད་མ་དྲན་ཨ་གཅིག་མི་ཚེ་གཅིག་ལ་སོ་སོ་ཁང་པའི་ནང་ལ་བསྡད་དགོས་ཨ། ཨ་ནི་དེ་དེ་བས་རིང་ག་དེ། བྱམས་པ་སྙིང་རྗེ་ཕན་སེམས། གཅིག་གིས་གཅིག་ལ་དཀའ་ངལ་སེལ་ཡ། གཅིག་གིས་གཅིག་ལ་ཕན་བཏགས་ཡ། དེ་འདྲའི་བྱས་ནས་སྐྱིད་པོ་བྱས་ནས་བསྡད་དང་། དངོས་གནས་ཡིན་ད། ཨ་ནི་འདིའི་སྒང་ལ་ཡང་ལྟ་བ་མཐུན་མ་མཐུན་ཡོང་གི་རེད། སྤྱོད་པ་མཐུན་མ་མཐུན། འདི་རེད་ཤག་དམིགས་ཡུལ་མཐུན་མ་མཐུན། འདི་ཡིན་པ་རེད། དམིགས་ཡུལ་མཐུན་མ་མཐུན་ཡོང་སྲིད་ཀྱི་རེད་བ། ཨེ་ནས་འདིའི་སྐབས་སུ་ལམ་སང་འཁྲུག་པ་རྒྱག་ཡ་ཡོད་མ་རེད་ད། མཉམ་དུ་བསྡད། ཇ་ཞིམ་པོ་བཏུང་། དངོས་གནས་དྲང་གནས་ཟ་རྒྱུ་ཞིམ་པོ་བཏུང་། ལྷོད་ལྷོད་ཅིག་འཛོམས། ངའི་བསམ་ཚུལ་ལ་དེ་འདྲའི་བྱས་ན་ཡག་པོ་འདུག་ག་རེ་ཟེར་ན་རྒྱུ་མཚན་དེ་འདྲ་དེ་འདྲ་འདུག་ཡང་ཕར་ཕྱོགས་ངོས་ངའི་བསམ་ཚུལ་ལ་འདི་མ་རེད། འདི་བྱས་ན་ཡག་པོ་འདུག་ག་རེ་བྱས་ན་རྒྱུ་མཚན་འདི་འདུག་ཟེར། ཞི་བའི་ཐོག་ནས་ཕར་བཤད། ཨ་ནི་དཀའ་ངལ་འདི་ད་ག་རང་ཐོག་ནས་རྒྱུ་མཚན་སུ་ཡག་ཡོད་ན། ཤེས་རབ་ཀྱི་རྗེས་སུ་འབྲང་མཁན་ཡིན་ན་དེའི་སྒང་ལ་འགྲོ་དགོས་རེད། རྒྱུ་མཚན་འགྲེལ་བཤད་བརྒྱབ་ནས་ཡང་ངའི་དེ་ངའི་ཡིན། ཁྱོད་རང་ཁྱོད་རང་འདིའི་མིང་ལ་ཨོར་ཐོ་ཌོག་སི་ལ། མགོ་མཁྲེགས་པོ་ཟེར་དགོས་རེད། མགོ་མཁྲེགས། ད་མགོ་མཁྲེགས་བྱེད་བསྡད་ན་ཨ་ནི་འཁྲུག་རེད། གཅིག་གིས་མགོ་མཁྲེགས། ང་རང་གཉིས་ཀ་བྱམས་བརྩེ་ཡོད་པ་ཟེར་ཡོད། ང་རང་གཉིས་ཀ་ཤེས་རབ་ཀྱི་རྗེས་སུ་འབྲང་གི་ཡིན་པས་ཡིན། ཨ་ནི་རྒྱུ་མཚན་བཀོད། ཨ་ནི་རྒྱུ་མཚན་སུ་ཡག་ག་འདུག་དེ་ཨོ་ད་ད་ག་བྱེད་ཤོག་ཁྱེད་རང་གི་བདེན་པ་འདུག་རྒྱུ་མཚན་འདུག་ལབ་ནས་འགྲོ་དགོས་རེད་ད། རེད་སོང་ཨ། ཨོ་དེ་འདྲས་བྱས་ན་ཆོས་ཀྱི་ཉམས་ལེན་དང་པོ་ནང་ནས་ཡོང་གི་རེད། ཆོས་ཀྱི་རྟོགས་པ་དང་པོ་ནང་ནས་སྐྱེ་གི་རེད་ད། ཆོས་བྱས་ཙང་ཟེར་དུས་ཡིན་གཅིག་མིན་གཅིག་སྒོམ་ཁང་ག་ས་དགོན་པ་གཅིག་ནང་ལ་འགྲོ་དགོས་སོགས་རེད། ཅིག་མཚམས་དེ་ཟེར་ན་མཚམས་ཁང་གཅིག་ནང་ལ་ཡིན་གཅིག་མིན་གཅིག་འགྲོ་དགོས་སོགས་ཨེ་ནས་བསམ་བཏང་ན། ནང་འདི་ཆོས་བྱེད་ས་མ་ཡིན་མདོག་མདོག་རེད། སྡིག་པ་བྱེད་ས་ཡིན། ཆོས་བྱེད་ས་དེ་ཕ་གི་ཡོད་དེ་འདྲ། ད་འདི་དཔེ་ནོར་རེད་ད། ནང་པ་སངས་རྒྱས་པའི་ཆོས་ལ་འདི་རྒྱུན་འགྲིག་གི་མ་རེད། ནང་པ་སངས་རྒྱས་པའི་ཆོས་ལ་ཆོས་དང་པོ་ནང་ནས་བྱེད་དགོས་རེད། ཁྱེད་རང་དྲི་བ་བཏང་ན་ཐུགས་རྗེ་ཆེ། ད་དྲི་བ་གཉིས་པ་བཏང་ཤོག་ཐུགས་རྗེ་ཆེ་གནང་། ད་དེ་རིང་ཐེངས་མ་དང་པོ་མཇལ་ཁ་རག་སོང་ནས་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། གཉིས་པ་འདི་ད་ལྟ་ད་བྱམས་སྙིང་རྗེ་སྒང་ལ་གསུང་གི་ཡོད་ལ་དགེ་བཤེས་ལགས། མཚམས་མཚམས་ང་ཚོ་དེ་འདྲའི་དཀའ་ངལ་ཐེབས་ངེས་དེ་འདྲའི་མཐོང་ན་བི་ཌིའོ་ཊི་ཝི་ནང་ལ་མིག་ཆུ་བཏང་ཡ་གཅིག་དང་ཚོར་བ་གཅིག་མ་གཏོགས་འདི་ལྷག་ཅིག་འགྲོ་ཐུབ་ཀྱི་མི་འདུག་ཨ། གང་ཡིན་ན་ནི་དེ་ཡང་བསྐྱར་ཡར་ཆེར་འགྲོ་ཡ་ལ་གང་འདྲའི་ཚོར་བ་དེ་རྗེས་འགྲོ་རེད། རེད་རེད་རེད། ད་ཨོ་རེད། རེད་རེད། ད་སྤྱིར་བཏང་ནས་ཨ་ལེ་ཊི་ཝི་འདྲ་བོ་དེ་འདྲའི་ནང་ལ་མི་དཀའ་ངལ་འཕྲད་པ་སེམས་ཅན་དཀའ་ངལ་འཕྲད་པ་ཐོན་ནས་ མིག་ཆུ་འཁོར་བ་ཁོ་རང་ཐུགས་རྗེ་ཆེ་རེད། དཔེ་ཡག་པོ་རེད། ད་ག་རེ་གལ་ཆེན་པོ་རེད་ལབ་ན། དཔེ་ཆ་ནང་ལ་འདི་གསུངས་རེད། ཁྱོད་རང་གི་སྙིང་རྗེ་དང་པོ་སྒོམ་དུས། སེམས་ཅན་པའི་སྡུག་བསྔལ་བ་ཞིག་དཀའ་ངལ་འཕྲད་ས་གཅིག་ལ་ཨ་ནི་དང་པོ་དམིགས་ནས་སྒོམ། ར་བསད་བསྡད་རྒྱུ་ལུག་བསད་བསྡད་རྒྱུ། དེའི་སྙིང་རྗེ་དེ་སྙིང་རྗེ་རེད། ཡིན་ན་ཡང་ཨེ་འདྲའི་དཀའ་ངལ་མེད་ས་གཅིག་ལ་འདུག་སེ་བལྟས་ཡོང་དུས་སྙིང་རྗེ་སྐྱེ་གི་མི་འདུག་ན། དེ་སྙིང་རྗེ་དེ་ཕྱོགས་རེ་བ་རེད། མཁྱེན་སོང་ཨ། ད་འདི་སྙིང་རྗེ་དེ་ཕྱོགས་རེ་བ་རེད་དེ། འདི་རྩ་ཆེ་པོ་བརྩི་བ་འདི་མ་རྩ་རེད་བ། ད་འདི་ག་ལེ་ག་ལེ་སེམས་ཅན་གཅིག་ལ་གཉིས་ལ་གསུམ་ལ་བཞི། ད་འདི་ལ་སྡུག་བསྔལ་གསུམ་གྱི་རྒྱུ་དང་། ད་གིན་འདི་ཅི་ཅི་ཅི་དཀའ་ངལ་འཕྲད་ཀྱི་འདུག་ལབ་ཡ་དེ་སྡུག་བསྔལ་གྱི་སྡུག་བསྔལ་རེད་བ། སྡུག་བསྔལ་གྱི་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་དེ་སྒོམ་ཚར་དུས། འགྱུར་བའི་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་སྒོམ་ཡག་འགོ་བཙུགས། དེ་ཚར་དུས་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་མནར་བ་ལ་སྙིང་རྗེ་སྒོམ་ཡག་འགོ་བཙུགས་ན། སེམས་ཅན་ཐམས་ཅད་ལ་སྐྱེ་ཐུབ་ཀྱི་རེད། ལས་ངན་གྱི་གཞན་དབང་ཅན་གྱི་སེམས་ཅན་གང་འདྲ་ཞིག་ཡིན་ན་ཡང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་མེད་པ་མི་སྲིད་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཚང་མ་ལ་ཡོད་རེད། དེ་ཡིན་ཙང་སེམས་ཅན་ཐམས་ཅད་ལ་སྙིང་རྗེ་སྒོམ་ཐུབ་ཡ་ཞིག་ཡོད་དགོས་རེད་བ། ད་འདི་ཁྱེད་རང་གི་སྒོམ་ཡས་འདི་ད་ལྟ་དེ་དཔེ་ལས་ཁྱབ་སྤེལ་དང་། ད་དུང་འདི་སྒང་ལ་གཏོང་ལེན་འདི་མང་ཙམ་སྒོམ། ཨ་ནི་དེ་ལས་ཀྱང་ནུས་པ་ཆེ་ཡོང་བ་རེད། ཐུགས་རྗེ་ཆེ། ད་ཅིག་འགྲིག་སོང་ཡ། ད་ད་རེས་བསྡད་བཞག་མ་རེད་པས། ད་དྲི་བ་དྲིས་ལན་ཞུ་བྱས་ན་ཁ་ཤས་ཆེན་པོ་ཆགས། ཨོ་ད་བསྡད་ཅིག་ཡོད་ས། ང་རང་ཚོ་ལས་བྱེད་ཚོ་ཞུ་གི་ཡིན་ད་ཨ་རེ། ལགས་སོ། འདི་དྲི་བ་འདི། ངའི་དྲི་བ་འདི་ཡིན། དཔེར་ན་ཚིག་ཟིན་ད་ང་ཚོ་འཇིག་རྟེན་པ་རེད་བ་ད། ཨོ་རེད། ད་གཅིག་གྲོངས་ན། ད་སོ་སོ་ནང་མི་གཅིག་གྲོངས་དགོས་རེད། ད་ཨོ་རེད། ནང་མི་གཉིས་ཡོད་པ་གཅིག་གྲོངས་དགོས་རེད་བ། ཨོ་རེད། ར་ཤི་དེ་ཞིག་ཏུ་ཨ་སོ་ང་རང་མཐོང་ཚུལ་ད། ཨོ་རེད། སྐུ་ཞབས་གང་ཡང་མེད་པ་ཅིག་དེ་འདྲ་མ་ཤེས་པ་ཅིག་ཕུང་པོ་དང་སེམས་གཞན་དོན་དུ་འཇིག་རྟེན་གྱི་སྐྱོ་བའི་གོ་སྐབས་ཡོད་རེད་པས། ཨ་ལས་འོ་དེ་རེད། ལགས་སེ། ད་ངས་ཁྱེད་རང་ཚོ་གཅིག་ཞུ་དགོས་རེད་བ། བྱུང་ན་མི་ཟེར་མཁན་གྱི་གྲོངས་པའི་ཁ་ཐུག་དེ་ལ། གྲོངས་འགྲོ་མཁན་ཁོ་རང་ལ་ལས་འབྲས་ཡོད་པའི་མཐུ་སྟོབས་ནུས་པ་ཅན་གྱི་བླ་མ་གདན་འདྲེན་ཞུ་ཡ་དེ་ཨང་ཀི་དང་པོ་རེད། མཁྱེན་སོང་ཨ། གལ་ཏེ་བླ་མ་ཁྱོན་ནས་རག་གི་མི་འདུག་ན། ཨ་ནི་དགེ་སློང་བཞི་གིས་དགེ་འདུན་དཀོན་མཆོག་མཚོན་གྱི་ཡོད་ཟེར་བ་རེད། དེ་ལ་དགེ་སློང་བཞི་གདན་འདྲེན་ཞུས་ནས་ཨ་ནི་ཞབས་བརྟན་བྱེད་ཡ་ག་རེ་བྱས་ནས་དེ་བྱས། གལ་ཏེ་དགེ་སློང་བཞི་མེད་ན་ཨ་ནི་དགེ་ཚུལ་འདི་འདྲ་གདན་འདྲེན་ཞུས། དགེ་ཚུལ་ཡང་མེད་ན་དགེ་བསྙེན་གྱི་སྡོམ་པ་ཡོད་མཁན་དེ་ཚོ་ཁྲིད་དེ་ཡང་ཕན་འགྲོ་མེད་ན་ཟེར་བ་ད་མེད་ན། རེད་སོང་ཨ། ལྷག་པར་དུ་ང་ཚོ་བོད་པ་ནང་ལ་ཁེ་བཟང་ཆེན་པོ་ཅིག་འདི་ཡོད་རེད། མི་གཅིག་ཤི་འགྲོ་གྲྭ་པ་ཨ་ནེ་བརྒྱུད་ནས་མ་རག་པའི་དཀའ་ངལ་ཞེ་པོ་ཅིག་འཕྲད་ནས་ཐབས་ཤེས་བརྒྱུད་ནས་མེད་ན། ང་རང་ཚོ་བོད་པའི་ནང་ལ་དགེ་བསྙེན་གྱི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་ཡོད་མཁན་གྱི་དབང་ཞུ་མཁན་གྱི་སྡོམ་གསུམ་རིག་པ་འཛིན་པ་དེ་འདྲའི་མང་པོ་འདུག་བ། ཧུར་ཐག་པ་དང་ཆོས་བྱེད་མཁན། དེ་ཚོའི་གྲས་དེ་སྤྱིར་བཏང་གི་མི་གཞན་དག་ཁྱིམ་པ་གཞན་དག་དབང་ཞུས་སྡོམ་ཚིག་དང་སྡོམ་པ་མེད་མཁན་དེ་ཚོ་བརྩིས་ན་དེ་ཚོ་དཔེ་རྩ་ཆེན་པོ་རེད་ད། རྒྱལ་བ་རིན་པོ་ཆེ་འདྲ་བོ་སྤྱན་རས་གཟིགས་སྐུ་ཞབས་གཡོན་པ་གི་དུས་འཁོར་དབང་ཆེན་ལ་སོགས་པ་དབང་ཆེན་པོ་གནང་ནས་དེའི་གི་དཀྱིལ་འཁོར་ནང་ལ་ཚུད་མཁན་མི་རེད་བ། ལས་སླ་པོ་ག་བ་ཡོད་རེད། ང་ཚོ་འདི་ཚོ་མགོ་ཚོས་ཡོད་མ་རེད། བོད་མི་ནང་ཚོས་ཅིག་དེ་ཚོ་དོ་སྣང་མ་སྤྲད་ཙང་གཅིག་པ་གཅིག་རྐྱང་དྲན་འགྲོ་མ་རེད་ད། བླ་མ་སྤྱན་རས་གཟིགས་ལ་སོགས་པའི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་མཚན་ལྡན་བླ་མའི་སྐུ་མདུན་ནས་དབང་ཞུས་ནས་དཀྱིལ་འཁོར་ནང་ལ་ཞུགས་ཐུབ་མཁན་གྱི་མི་གཅིག་ཡིན་ཚར་དུས། འཛམ་བུ་གླིང་གི་མི་འདྲ་འདྲའི་ནང་ནས་མི་འདྲ་བའི་གི་མི་རེད་ད། གཏེ་པོའི་ནང་ནས་གཟུགས་བཟང་ཟེར་གྱི་རེད། དེ་འདྲའི་འདྲ་པོ་ཅིག་འཛོམས་ནས་སྐུ་ཨ་ནི་མི་ཤི་མཁན་གྱི་དོན་དག་ལ་ཕྱག་མཆོད་པ་དང་མ་ཎི་བགྲང་ཡག་ལ་སོགས་པ་བྱས་ན་ཕན་ཡག་མ་གཏོགས་གནོད་ཡག་ཅིག་ཡོད་མ་རེད། བྱས་ན་འགྲིག་གི་རེད། མཁྱེན་སོང་ང་། ཨོ་དེ་རེད། ད་ད་ག་བཞག་རོགས་ཨ། ཐུགས་རྗེ་ཆེ། ཨ་ནི་ད་རིང་གི་ང་ཚོའི་གསུང་ཆོས་ཉིན་དང་པོ་དེ་དཔེ་མ་སྲིད་ཡག་པོ་གྲུབ་སོང་། ཚང་མས་དོ་སྣང་དཔེ་ཡག་པོ་གནང་སོང་། ཨ་ནི་ང་ཚོ་ཚང་མའི་ཚབ་བྱས་ནས་ནི་དགེ་བའི་བཤེས་གཉེན་ཆེན་མོ་མཆོག་ལ་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ད་རྣམ་པ་ཚོ་ཡང་དེ་རིང་གི་གསུང་ཆོས་གནང་རྒྱུ་ཚང་མ་ད་ལྟའི་དེ་བི་ཌིའོ་རྗེས་ལ་གཟིགས་འདོད་ཡོད་ན། ཨ་ནི་ད་ལྟ་དེ་ལའིབ་གཉིས་ཕེབས་འདུག་ཨ་ནི་ཁོང་གཉིས་ཀྱི་ཡུ་ཊུབ་ཀྱི་དྲ་ཚིགས་ནང་ལ་གཟིགས་ན་འགྲིག་གི་རེད། རྗེས་ལ་ང་ཚོའི་གི་ད་ལྟ་པོ་སི་ཊར་དེ་ནང་ལོགས་ལ་ཁ་པར་ལ་བྲིས་འདུག་འོ་དེ་བཞིན་སུ་གི་ཁ་པར་ལ་སོགས་ལ་ཝ་ཊི་སེབ་བརྒྱུད་ནས་འབྲེལ་བ་བྱས་ན་འགྲིག་གི་རེད།